ད་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་རྒྱུན་རིང་པོ་རྗེས་ལ་བརྙན་ལམ་ནས་སྐད་ཆ་བཤད་ཆོག་མ་སོང་། ད་དེ་རིང་སྐར་མ་ཁ་ཤས་ཀྱི་རིང་ལ་བཀའ་མོལ་ཅིག་ཞུ་ཡིན། དེ་བཀའ་མོལ་གྱི་བརྗོད་གཞི་དེ། ད་བར་ལམ་གཅིག་ལ་བརྙན་ཡུ་ཊུབ་ཀྱི་བརྒྱུད་ལམ་དང་ད་དེ་འདྲ་ནས་བོད་པ་ཉམ་ཐག་དེ་འདྲ་ལ་ཅིག་དཔལ་འབྱོར་གྱི་རོགས་རམ་བཙལ་འཚོལ་དང་འབྲེལ་བའི་ཐོག་ལ། ཨ་ནི་ང་ཚོ་བོད་གཞུང་ནང་སྲིད་ལས་ཁུངས་ཀྱི་བཀའ་ཁྱབ་ཅིག་གཏོང་བ་དང་འབྲེལ་ནས། ད་སྤྱི་ཚོགས་ནང་ལོགས་ལ་ཅིག་བརྙན་དང་ཨ་ནི་སྐད་འཕྲིན་གྱི་ལམ་དེ་འདྲ་ནས་ད་ཡག་སྡུག་མང་པོ་ཅིག་བཤད་ཡག་གི་གནས་ཚུལ་བྱུང་སོང་། ཕར་ལྟ་དེ་དུས་ད་དེའི་གྲས་དེ། བརྙན་དེ་ཚོ་ད་དུང་ཡང་མུ་མཐུད་ནས་ཅིག་བརྒྱུད་སྤེལ་བྱས་བསྡད་ཡག་དང་ཨ་ནི་མཆན་སྤྲད་བསྡད་ཡག་ཅིག་འདུག་དེ་འདྲ་བྱེད་དུས་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་དེའི་སྐོར་ལ་བསམ་ཚུལ་ཅིག་ཞུ་བ་ཡིན། ད་བསམ་ཚུལ་དེ་ང་རང་འདྲ་བོ་བྱས་ན། ཨ་ནི་བོད་གཞུང་གི་བཀོད་ཁྱབ་དེ་དང་འབྲེལ་བའི་ཐོག་ཨ་ནི་དེ་ག་ནང་བཞིན་དེ་ནི་བརྙན་གྱི་ལམ་ནས་ག་རེ་ལབ་དགོས། རོགས་དངུལ་བཙལ་འཚོལ་གནང་མཁན་འདི་ཚོ་ལ་ཅིག་སྐྱོན་བརྗོད་དང་རྒྱབ་སྐྱོར་བྱེད་མཁན་འདི་ཚོ་ཚང་མ་ལ་སོ་སོ་གི་སུ་གང་ལ་ཡང་ཕྱོགས་བྱེད་དགོས་ཀྱི་གནས་སྟངས་མེད། ཁོ་དེ་ཚོ་ཚང་མ་ལ་དེ་ཚོ་ཚང་མ་གི་སྐྱོན་གྱི་ཕྱོགས་དེ་སོ་སོ་ག་རེ་མཐོང་བ་དེ་སྐྱོན་དང་ཡོན་ཏན་གྱི་ཕྱོགས་ག་རེ་མཐོང་བ་དེ་ཡོན་ཏན་གྱི་ཐོག་ནས་བཤད་ཡག་གི་འབད་བརྩོན་བྱེད་ཀྱི་ཡིན། ད་སྤྱིར་བཏང་དམངས་གཙོ་གི་ང་ཚོ་འདྲ་བོ་ཆ་བཞག་ན་ད་1962་ནས་ད་ཁྲིམས་ལུགས་ཀྱི་ཐོག་ནས་ད་དམངས་གཙོ་གི་ལམ་ཁ་ལ་སྐྱོད་འགོ་ཚུགས་པའི་གི་ད་ལོ་རྒྱུས་ཅིག་ང་ཚོས་བཤད་ཀྱི་ཡོད་རེད། དེ་ནས་དམངས་གཙོ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་དམངས་གཙོ་ལབ་ཡ་དེ་འོས་བསྡུ་གི་གོ་རིམ་གཅིག་པུ་མ་ཡིན་པ། དུས་རྒྱུན་དུ་ནས་དམངས་གཙོ་ལབ་ཡ་དེ་གཞུང་དང་མི་མང་བར། འགོ་ཁྲིད་དང་མི་མང་བར། ཨ་ནི་ལ་ཅིག་ནོར་འཁྲུལ་དང་སྐྱོན་གྱི་རིགས་ལ་ཨ་ནི་དངོས་གནས་ཀྱི་བློ་གཟུ་བོར་གནས་པའི་ཐོག་ནས་སྐྱོན་བརྗོད་དང་ཨ་ནི་བསམ་ཚུལ་ཤོད་དགོས་དེ་གལ་ཆེན་པོ་ཅིག་རེད། དེ་ག་ནང་བཞིན་གཞུང་དང་དབུ་ཁྲིད་ཀྱི་ཡག་ཡིན་ནོ་ཡི་ཕྱོགས་དེ་ལེགས་ཆ་གི་ཕྱོགས་དེ་ཡང་ཨ་ནི་ཅིག་བསྔགས་བརྗོད་དང་ཨ་ནི་ངོ་སོ་གཏོང་དགོས་ཡ། ད་དེ་འདྲའི་རྡོག་རྡོག་དེ་སྐྱོན་བརྗོད་དང་ལེགས་སོ་གཉིས་ཀ་ཞུ་ཕོད་ཡག་གི་བློ་མིག་ཅིག་དང་གོམས་གཤིས་ཅིག་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་ཡོད། ང་རང་འདྲ་བོ་བྱས་ན། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་འགོ་ཁྲིད་ཀྱི་ངོས་ནས་ཡིན་ན་འདྲ། མང་ཚོགས་ཀྱི་ངོས་ནས་ཡིན་ན་འདྲ། གང་ལྟར་སྐྱོན་བརྗོད་བྱེད་མཁན་དང་ལེགས་སོ་ཞུ་མཁན་གཉིས་ཀ་ཕྱོགས་ལ་ལྷུང་བ་མ་གཏོགས་ཅིག་དངོས་གནས་ཚུལ་ལ་ལྟ་ཡག་གི་གོམས་གཤིས་དེ་ང་ཚོ་རང་གཞན་རོགས་ཚང་མ་ལ་ད་དམའ་བོ་ཡིན་པ་ང་རང་གིས་ག་དུས་ཡིན་ན་ཚོར་སྣང་ཡོང་གི་འདུག་གཞུང་དང་དབུ་ཁྲིད་ཀྱི་ནོར་འཁྲུལ་ལ་ཡང་ཁ་ཅིག་གིས་རྨོངས་ཞེན་གྱི་ཐོག་ནས་རྒྱབ་སྐྱོར་གཅིག་པུ་བྱེད་བྱས་ནས་བསྡད་མཁན་གྱི་ཕྱོགས་གཅིག་དང་། ཡང་རིགས་གཅིག་གིས་གཞུང་དང་དབུ་ཁྲིད་ཀྱི་ལས་ཀ་ཡག་བྱས་པ་ཡིན་ན་དེ་ལ་ཡང་རྦད་དེ་ད་ལེགས་སོ་དང་ཨ་ནི་ངོ་བསྟོད་མེད་པ་དེ་ཚོ་ལ་ཡང་རྦད་དེ་སྐྱོན་མེད་ས་ལ་སྐྱོན་བཙལ། ནོར་འཁྲུལ་མེད་ས་ལ་ནོར་འཁྲུལ་སྒྲོ་བཏགས་བྱས་ནས་ད་དེ་འདྲ་གི་ཕྱོགས་སུ་ལྷུང་བ་གི་བྱེད་སྟངས་བྱེད་ཡ་དེ་ད་དགའ་སྡང་དང་ཆགས་སྡང་གི་མཐའ་ལ་ལྷུང་འཇོག་གི་ད་གནས་སྟངས་ཅིག་ཡིན་པ་དང་། དེ་དམངས་གཙོ་གི་གོམས་གཤིས་ཀྱི་ཞན་ཆ་ཅིག་དམངས་གཙོ་གི་གོམས་གཤིས་ཚད་མ་ལོངས་པ་གི་ད་ཞན་ཆ་ཅིག་ཡིན་པ་ང་རང་གི་ངོས་ནས་ངོས་འཛིན་བྱེད་ཀྱི་ཡོད། ད་དེ་འདྲ་ཆགས་འགྲོ་དུས་ཙམ་པ་ལ་གཞུང་དང་དབུ་ཁྲིད་ལ་ཡང་ལྟ་སྟངས་གཅིག་གིས་ཡག་གཅིག་པུ་ལྟ། ནོར་འཁྲུལ་གྱི་རིགས་རྩ་བ་ཉིད་ནས་ཁས་ལེན་མ་བྱེད། རིགས་གཅིག་གིས་ནོར་འཁྲུལ་གྱི་རིགས་སྐྱོན་གྱི་རིགས་གཅིག་པུ་མ་གཏོགས་ཡག་གཅིག་གིས་ལྟ་མ་ཐུབ་པ་ཆགས་འགྲོ་དུས་ཙམ་པ་ལ། ཨ་ནི་དེ་འདྲ་གི་བསམ་བློ་དང་ངོས་འཛིན་དེ་ཁོ་རང་ད་མཐའ་ལ་ལྷུང་ཚར་དུས་ཨ་ནི་དངོས་གནས་ཀྱི་ཡག་སྡུག་གི་ད་དབྱེ་བ་ཕྱེ་མ་ཐུབ་པ་དང་། དེ་ནི་སྤྱི་ཚོགས་དེ་ནོར་འཁྲུལ་ཡོ་བསྲང་དང་ཡར་རྒྱས་ཡོང་བ་དཀའ་ལས་ཁག་པོ། རྡོག་རྩ་གཅིག་སྒྲིལ་ཡོང་བ་དཀའ་ལས་ཁག་པོ་ཡིན་པ་གི་གནས་སྟངས་ཅིག་ང་རང་མཐོང་བསྡད་ཀྱི་ཡོད། དེ་འདྲ་ཡིན་པའི་ཆ་ནས་རྡོག་རྡོག་དེ་སྤྱི་ཚོགས་དེ་ཡར་རྒྱས་དང་ལེགས་བཅོས་དགོས་ཀྱི་ཡོད་ན་ནོར་འཁྲུལ་ལ་སྐྱོན་བརྗོད། ཨ་ནི་འགྲིག་པ་ལ་ཐུགས་རྗེ་ཆེ་ཞུ་བ་བསྔགས་བརྗོད་བྱེད་དགོས། དེ་འདྲ་གི་དྲང་ཚུགས་ཅིག་དང་གོམས་གཤིས་ཅིག་འཇགས་དགོས་ཡ་དེ་ང་རང་ངོས་ནས་གལ་ཆེན་པོ་མཐོང་གི་ཡོད། སོ་སོ་ཡིན་ན་དེ་འདྲའི་ཐོག་ལ་འབད་བརྩོན་བྱེད་ཀྱི་ཡོད། དེ་འདྲ་ཅིག་བྱུང་བ་ཡིན་ན་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་དྲང་བདེན་ལབ་ཡ་དང་མཐུན་ལམ་ལབ་ཡ་དང་། དེ་ནི་དམངས་གཙོ་ལབ་ཡ་དང་ཕྱི་གསལ་ནང་གསལ་དང་ཨ་ནི་ཡར་རྒྱས་ཡོང་ཡ་དེ་ད་གསལ་པོ་ཞེ་པོ་བྱས་འདུག་ཨ་ནི་ཚང་མ་གིས་ང་ཚོ་ཅིག་ཤོག་ཁག་དང་ཕྱོགས་ཞེན་གྱི་མཐའ་ལ་མ་ལྷུང་བ་བྱས་བྱས་ནས་སྤྱི་སེམས་དང་གཟུ་བོར་གནས་པའི་ཐོག་ནས་སྐད་ཆ་བཤད་ཐུབ་དགོས་ཡ་དང་། དེ་འདྲ་གི་ངོས་འཛིན་ཅིག་དགོས་ཡ་དེ་འབོད་སྐུལ་ཞུ་གི་ཡོད། ང་ཚོ་ཚང་མས་འབད་བརྩོན་བྱེད་ཀྱི་འདུག་དེ་ཞུ་ཡ་ཡིན། ད་དེ་ནས་རྡོག་རྡོག་དེ་ད་སྐད་ཆ་དངོས་གཞི་དེ་ག་རེ་ཞུ་ཡ་ཡིན་ལབ་ན། ད་ང་ཚོ་རང་གཞུང་ནང་སྲིད་ལས་ཁང་གི་ཉེ་བའི་ཆར་ལ་ཁྱབ་ཁོངས་ཀྱི་ས་གནས་འགོ་འཛིན་ཁག་ལ། ད་སྤྱི་ལོ་2020་གི་ཟླ་7་པའི་ཚེས་པ་31་ལ་གཏོང་བའི་བཀོད་ཁྱབ་ཀྱི་ཕྱག་བྲིས་དེ་ནང་ལོགས་ལ། ཨ་ནི་དྲ་ལམ་ནས་བོད་མི་ཉམ་ཐག་རེ་ཟུང་གི་གནད་དོན་གྱི་ཐོག་ལ་དཔལ་འབྱོར་འདུ་ལོང་གི་ལམ་སྲོལ་ངན་པ་ཅིག་ཆགས་ཀྱི་ཡོད་པ་དང་། ཨ་ནི་དེ་འདྲ་གནང་མཁན་དེ་ཚོ་ད་ཁག་ཅིག་ལྷག་བསམ་རྣམ་དག་ཡིན་པ་དང་། ཁག་ཅིག་གིས་སོ་སོ་སྒེར་གྱི་ཁེ་ཕན་གྱི་ཆེད་དུ་ཨ་ནི་དེ་འདྲ་བེད་སྤྱོད་ ལོག་པ་བཏང་མི་སྲིད་པ་མེད་པའི་རྒྱུ་མཚན། ཨ་ནི་བརྙན་དེ་ཚོ་ཁྱབ་བརྡལ་ཕྱིན་པའི་གི་རྒྱུ་མཚན་ལ་བརྟེན་བྱས་ནས་རྒྱལ་བ་རིན་པོ་ཆེ་ལ་ཐུགས་དགོངས་འཁྲུག་གཞི་འགྱུར་ཡག་དང་བོད་གཞུང་ལ་མཚན་ཤས་འགྱུར་ཡག་གི་གནད་དོན་ཡོད་པ། ལྷག་པར་དུ་རྒྱ་ནག་གཞུང་གི་ཆབ་སྲིད་ལ་ལག་ཆ་འགྱུར་བའི་ཉེན་ཁ་ཡོད་པའི་ཆ་ནས། ཨ་ནི་དཔལ་འབྱོར་འདུ་འགོད་དེ་འདྲ་བྱས་ནས་ཞུ་སྙན་གྱི་རིགས་དེ་ཚོ་དཔལ་འབྱོར་འདུ་འགོད་དེ་འདྲ་བྱས་བྱས་ནས་གང་ལྟར་དཔལ་འབྱོར་གྱི་ཁེ་ཕན་ཐོབ་མཁན་དེ་ཚོ་ཉམ་ཐག་ལྟ་སྐྱོང་གི་ཁོངས་ནས་རང་བཞིན་གྱིས་བུད་པའམ། དེ་ནི་ཉམ་ཐག་གི་གནས་སྟངས་ལས་གྲོལ་བ་ལ་ངོས་འཛིན་བྱས་བྱས་ནས་ད་དཔལ་འབྱོར་འདུ་འགོད་གནང་མཁན་དེ་ཚོ་གིས་མ་འོངས་པ་ནི་དཔལ་འབྱོར་འདུ་འགོད་གནང་ས་གི་ཉམ་ཐག་དེ་ཚོ་གི་མི་ཚེ་ལྟ་སྐྱོང་གི་འགན་འཁྱེར་དགོས་ཀྱི་རེད་ཟེར་འདྲ་གི་ད་བཀོད་ཁྱབ་ཅིག་བཏང་ཡོད་རེད། བཀོད་ཁྱབ་ཀྱི་ཡི་གེ་དེ་ལ་ཆ་མཚོན་པ་ཡིན་ན། སོ་སོ་ངོས་ནས་བཀོད་ཁྱབ་ཀྱི་ཡི་གེ་དེ་ཇི་མ་ཇི་བཞིན་དུ་ཁས་ལེན་ཐུབ་པའི་གནས་སྟངས་ཆགས་ཀྱི་མི་འདུག་ཚིག་ཡོངས་དོན་དག་ཡོངས་རྫོགས་དེ། ཨ་ནི་ད་ཁས་ལེན་ཐུབ་ཡག་གི་གནས་སྟངས་མ་ཆགས་པ་མ་ཟད་ཨ་ཁ་སྙམ་པའི་བློ་ཕམ་བྱུང་སོང་། སོ་སོ་འདྲ་བོ་བྱས་ན། ང་ཚོ་མཐོ་ས་གི་མཐོ་རིམ་སྤྱི་ཚོགས་ཀྱི་ལྷ་དང་མི་ལ་ལྷ་ངོ་དང་དཔུང་ངོ་ཅིག་དགོས་ཀྱི་ཡོད་ན། འོག་གི་སྤྲང་པོ་དང་སྐྱོ་བོ་དེ་ཚོ་ལ་ཡང་སྤྲང་པོ་གི་ངོ་ཅིག་དང་སྤྲང་པོ་གི་འཚོ་ལམ་ཅིག་ཡོད་དགོས་ཡ་དང་ཡོད་ཆོག་ཡ་དང་དེ་ངེས་པར་དུ་དགོས་ཀྱི་རེད་བསམ་པ་སོ་སོ་གིས་ངོས་འཛིན་བྱེད་ཀྱི་ཡོད། ཡིན་པ་ཡིན་ན་ལས་ད་བཀོད་ཁྱབ་ཀྱི་ཡི་གེ་དེ་མཐོང་དུས་ང་འདྲ་བོ་ཅིག་ན་ཧང་སང་མ་སོང་། བློ་ཕམ་སོང་། བློ་ཕམ་པ་ཡིན་ན་ལས་ཧང་སང་མ་སོང་ལབ་དགོས་རྒྱུ་མཚན་ག་རེ་ལབ་ན། ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བསམ་བློ་གཏོང་སྟངས་དེ་འདྲ་ཅིག་ཡོད་པ་དེ་ང་རང་འདྲ་བོ་ཅིག་ན་སྔོན་མ་ནས་ངས་ཤེས་ཀྱི་ཡོད། ང་འདྲ་བོ་སྔོན་མ་སྤྱི་ལོ་2005-6་གཡས་གཡོན་དེ་བ་ལ་རྡ་རམ་ས་ལ་གི་ཚོགས་པ་སྡེ་ཚན་ཆེ་གྲས་དེ་འདྲ་ལ་འཛིན་སྐྱོང་གི་ལས་ཀ་བྱེད་པའི་སྐབས་ལ། ཚོགས་པ་སྡེ་ཚན་དེ་ཚོ་གི་ལས་མི་དེ་ཚོ་ཉེ་འཁོར་གྱི་ཚོགས་པ་སྡེ་ཁག་གཞན་དག་དང་བསྡུར་བ་ཡིན་ན། ད་ང་ལས་ཀ་བྱེད་ས་གི་ཚོགས་སྡེ་དེ་གླ་ཕོགས་ཡག་ཡི་གྲས་དང་མཐུན་རྐྱེན་ཡག་ཡི་གྲས་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ལས་ཚོགས་པ་སྒྲིག་འཛུགས་ཀྱི་ལས་ཀ་དང་འབྲེལ་བའི་ཐོག་ནས་གླ་ཕོགས་ག་རེ་ལབ་དགོས་རེད། མཐུན་རྐྱེན་ཡག་པོ་ཡོད་མེད་ལ་མ་ལྟོས་པའི་ཚོགས་པ་སྒྲིག་འཛུགས་དེ་ཚོ་གི་ལས་མི་གི་ནང་ལོགས་ལ་མཐོ་ས་ནས་དམའ་ས་བར་ལ་ཁོ་གླ་ཆ་གི་རང་རིན་ཡོད་པའི་རྒྱུ་མཚན་གྱིས་འོག་གི་གླ་ཆ་དམའ་ཡི་གྲས་དེ་ཚོ་གི་ནང་ལོགས་ནས་བུ་ཕྲུག་མང་པོ་ཡོད་མཁན། ཨ་ནི་ནང་མི་ནད་གཅོང་ཡོད་མཁན་དེ་འདྲ་ལ་འཚོ་བའི་གི་ཐད་ནས་གང་ལྟར་འདང་ངེས་མེད་པ་དང་འཚོ་བའི་ཐད་ནས་དཀའ་ངལ་ཡོད་པ་དེ་དངོས་གནས་ཚུལ་ཆགས་བསྡད་ཡོད་རེད། དེ་འདྲ་ཡོད་དུས་དེ་ཚོའི་གི་གྲས་དེ་བོད་གཞུང་གི་ཉམ་ཐག་གི་ཁོངས་ལ་ཡར་ཚུད་ཡ་ལ། ཚོགས་པ་སྒྲིག་འཛུགས་དེ་གི་རྒྱབ་གཉེར་གནང་ཡ་ལ་ཚོགས་པ་སྒྲིག་འཛུགས་དེ་གི་གོང་རིམ་གྱི་ཐུགས་མོས་མེད་པ། འདོད་མོས་གནང་གི་མེད་པ། དེ་ངའི་གོང་གི་ངའི་ཞབས་བཀྱག་སྒང་ལ་ལས་ཀ་བྱེད་མཁན་གྱི་ང་ལ་ད་ག་རེ་ལབ་དགོས་རེད། ལམ་སྟོན་དང་ཨ་ནི་ཇུས་གཏོང་གནང་བ་ནང་བཞིན་སོ་སོ་ལས་ཀ་བྱེད་པའི་སྐབས་ལ་ཡང་ད་ག་རང་སོ་སོ་ལ་ཚོར་སྣང་བྱུང་སོང་། ཡིན་པ་ཡིན་ན་ལས་དངོས་ཡོད་གནས་ཚུལ་ལ་ང་རང་གི་ལས་ཀ་བྱེད་པའི་སྐབས་ལ་དངོས་གནས་ཀྱི་དེ་འདྲ་གི་ད་གླ་ཆ་དམའ་ཡི་གྲས་དང་ཨ་ནི་ནང་ལ་ཅིག་ནད་པ་ནད་གཅོང་ཡོད་མཁན་དེ་ཚོའི་གྲས་ལ་སོ་སོ་གི་དབང་ཆ་ཅིག་གི་ཚད་གཞི་ཅིག་གི་ཐོག་ནས་ཉམ་ཐག་གི་ཁོངས་ལ་ཡར་ཚུད་ཡ་ལ་ཅིག་རྒྱབ་གཉེར་སྤྲད་པ་མ་ཟད། ཨ་ནི་དེ་དང་འབྲེལ་བའི་ཐོག་ལ་ས་གནས་འགོ་འཛིན་དང་འབྲེལ་ཡོད་ལ་ཡར་ངོ་བཅར་ཞུས་བྱས་ནས། མདོ་དབུས་ཁམས་གསུམ་ཀ་ནས་ཡིན་པའི་གི་ད་གང་ལྟར་དེ་འདྲ་གི་ད་གནས་སྟངས་སྐྱོ་བའི་གྲས་ཀྱི་ཕལ་ཆེར་མི་བཅུ་གྲངས་ཅིག་བོད་གཞུང་གི་ཉམ་ཐག་གི་ཁོངས་ལ་དེ་དུས་ཚུད་ཐུབ་པ་བྱུང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ང་སྡེ་ཚན་དེ་ནས་མར་རྩ་དགོངས་ཞུ་འགྲོ་བའི་སྐབས་ལ་དེ་ཚོའི་གྲས་ཀྱི་ལས་ཁང་ནང་ལོགས་ལ་ཡོང་བྱས་ནས་མིག་ཆུ་བཏང་བྱས་ནས། ཨ་ནི་གང་ལྟར་བོད་གཞུང་གི་དེ་འདྲ་གི་ཉམ་ཐག་གི་ཁོངས་ལ་ཚུད་བྱས་ནས་ཉམ་ཐག་གི་རོགས་རམ་གནང་བ་དེ་གི་ཕན་ཐོགས་ཞེ་དྲག་བྱུང་སོང་། ཕན་པོ་བྱུང་སོང་ལབ་ནས། དཔེ་ད་ལ་སོ་སོ་ལ་ཁ་ཡོད་ལག་ཡོད་ཀྱི་ཨ་ནི་བོད་གཞུང་གི་ཉམ་ཐག་གི་ཁོངས་ནས་ཉམ་ཐག་གི་ཐོབ་ཐང་ཆེ་ཆུང་ལ་མ་ལྟོས་པའི་ཅིག་རག་གི་ཡོད་པ་དེ་གི་བཀའ་དྲིན་ཆེན་པོ་བྱུང་སོང་ལབ་བྱས་ནས་དེ་དུས་མིག་ཆུ་གཏོང་མཁན་དེ་འདྲ་བྱུང་སོང་། དེ་གི་ག་རེ་ཤེས་ཀྱི་ཡོད་རེད་ཟེར་ན། དཀའ་ངལ་དངོས་གནས་ཡོང་མཁན་དེ་ཚོ་ལ་བོད་གཞུང་གི་ཉམ་ཐག་གི་ཁོངས་ལ་ཡར་བཅུག་བྱས་ནས་ཚོར་སྣང་གནང་ཡ་དེ་གི་དཀའ་ངལ་ཚང་མ་སེལ་མ་ཐུབ་པ་ཡིན་ན་ལས་དཀའ་ངལ་གྱི་ཆ་ཤས་མང་པོ་ཅིག་སེལ་ནས་ཕན་ཐོགས་ཡོང་གི་ཡོད་པ་དེ་ཁོ། ད་གནས་སྟངས་དེ་ཚོ་ནས་གསལ་པོ་ཆགས་ཐུབ་ཡ་གི་གནས་སྟངས་ཅིག་རེད། མདོར་བསྡུས་ན་ངས་དེ་རིང་ག་རེ་ཞུ་ཡ་ཡིན་ལབ་ན། ང་ཚོ་གི་གོང་རིམ་གྱི་ནང་ལོགས་ལ་སོ་སོའི་ཁྱབ་ཁོངས་ལ་འཚོ་བ་གི་དཀའ་ངལ་ཡོད་པ་དེ། སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཡོད་པ་དེ་ཕྱི་ལ་བསྟན་ཡག་གི་འདོད་པ་མེད་པ། ཕྱི་ལ་བསྟན་ཡག་གི་ག་རེ་ལབ་དགོས་རེད། མོས་མཐུན་དང་འདོད་པ་མེད་པའི་གོམས་གཤིས་ངན་པ་ཅིག་ད་རྡ་རམ་ས་ལ་ཡོད་པ་དེ་ང་འདྲ་བོ་ཅིག་ནས་དེ་དུས་ནས་གསལ་པོ་ཚོར་བྱུང་། དེ་རིང་ཡིན་ན་ལས་ད་ཅིག་ནང་སྲིད་ཀྱི་བཀོད་ཁྱབ་གཏོང་ཡ་དེ་གོམས་གཤིས་དེ་འདྲ་ཅིག་གི་འོག་ནས་བཀོད་ཁྱབ་དེ་གཏོང་བ་ཡིན་གྱི་རེད་བསམ་བསམ་འདྲ་བོ་ཅིག་བྱུང་སོང་། དེ་མ་ཡིན་པའི་རྒྱུ་མཚན་གཞན་དག་དེ་ད་ནང་སྲིད་ཀྱི་བཀོད་ཁྱབ་གནང་བ་ནང་བཞིན་དངོས་གནས་ཀྱི་གནས་ཚུལ་གྱི་བརྒྱུད་རིམ་ཆ་མ་ཚང་བའི་ད་བརྙན་གྱི་ལམ་ནས་དེ་འདྲ་གི་ཉམ་ཐག་གི་གནས་སྟངས་དྲིལ་བསྒྲགས་བྱེད་ཀྱི་ནས་དཔལ་འབྱོར་འདུ་འགོད་བྱས་པ་ཡིན་ན། སྤྱི་ཚོགས་ནང་ལོགས་ལ་གོ་ནོར་ཐེབས་ཡག་གི་ཉེན་ཁ་དེ་གསལ་པོ་ཞེ་པོ་ཅིག་རེད། དེ་གཞུང་གི་ཐུགས་ཁྲལ་གནང་བ་དེ་ལ་ངས་རྒྱུ་མཚན་ཡོད་རེད་དྲན་གྱི་འདུག་དེ་འདྲ་ལ་དགོངས་པ་བཞེས་ནས་བཀོད་ཁྱབ་དེ་གཏོང་ཡོད་ཀྱི་རེད་བསམ་གྱི་འདུག་ད་ཅིག་དངོས་གནས་གཞུང་ལ་མཚན་ཤས་ཡོང་གི་རེད་ལབ་ཡག་གི་རྒྱུ་མཚན་དེ། བརྙན་གྱི་བརྒྱུད་རིམ་དེ་ཚོ་ནང་ལོགས་ལ་དངོས་གནས་ཀྱི་ཉམ་ཐག་དེ་གི་དཀའ་ངལ་དང་ཨ་ནི་རོགས་རམ་གྱི་བརྒྱུད་རིམ་ཆ་ཚང་ཅིག་མེད་པའི་རྒྱུ་མཚན་གྱིས་དེ་འདྲ་གི་གོ་ནོར་ཐེབས་པ་ཡོང་སྲིད་ཀྱི་རེད་དྲན་འདུག་བཀོད་ཁྱབ་ཡི་གེའི་ནང་ལོགས་ལ་དཔལ་འབྱོར་བསྡུ་སློང་གི་ལམ་སྲོལ་ངན་པ་ཅིག་ཆགས་ཀྱི་འདུག་གསུངས་ཡོད་རེད། ཡིན་ན་དེའི་ཐད་ལ་དགེ་དང་སྐྱོན་གཉིས་ཀ་ཡོད་རེད་བསམ་གྱི་འདུག་ང་རང་གི་ངོས་ནས་བསམ་པ་ཡིན་ན། ཡག་གི་ཕྱོགས་ནས་བཤད་པ་ཡིན་ན། མི་མང་པོ་ཅིག་མཉམ་རུབ་བྱེད་བྱས་ནས་མི་ཚང་སྐྱོ་བོ་གཅིག་ལ་རོགས་པ་བྱས་པ་ཡིན་ན། མི་ཚང་དེ་གི་སྡོད་ས་གི་གནས་སྟངས་ཡང་མིན་ན་འཚོ་བ་གི་གནས་སྟངས་ཡང་མིན་ན་སློབ་ཡོན་གྱི་གནས་སྟངས་ཡང་མིན་ན་ཅིག་ད་སྨན་བཅོས་ཀྱི་གནས་སྟངས་དེ་འདྲ་གི་དཀའ་ངལ་གྱི་ཆ་ཤས་རེ་རེ་སེལ་ཐུབ་པ་དང་། དེ་དཀའ་ངལ་སེལ་བ་དེ་གང་ལྟར་མི་ཚང་གཅིག་ལ་ཕན་ཐོགས་ཆེན་པོ་ཅིག་ཡོང་གི་ཡོད་བ། དེ་དཀའ་ངལ་སེལ་བ་དང་ཕན་ཐོགས་ཆེན་པོ་ཅིག་བྱུང་བ་དེ་ཡང་བོད་པ་ལ་བརྟེན་ནས་བོད་པ་གི་དཀའ་ངལ་སེལ་ཐུབ་པ་དེ་རོགས་རམ་གྱི་ལས་གཞི་དེ་གི་དགེ་མཚན་ཆེན་པོ་ཅིག་དང་བསྔགས་བརྗོད་ཞུ་དགོས་པ་དང་ཐུགས་རྗེ་ཆེ་ཞུ་དགོས་པ་ཅིག་ཡིན་པ་ང་རང་ངོས་འཛིན་བྱེད་ཀྱི་ཡོད། དེ་འདྲ་ཡིན་པའི་ཆ་ནས་ལྷག་བསམ་རྣམ་དག་གི་དངོས་གནས་ཀྱི་སྐྱོ་བོ་ལ་རོགས་རམ་གྱི་ལས་འགུལ་སྤེལ་མཁན་དང་ཞལ་འདེབས་གནང་མཁན་དེ་ཚང་མ་ལ་ང་སྒེར་གྱི་ངོས་ནས་འདྲ་བོ་ནས་བཀའ་དྲིན་ཆེ་ཞུ་བ་ཡིན། ཡིན་པ་ཡིན་ན་ལས་རོགས་རམ་གྱི་ལས་གཞི་དེ་སྤེལ་བའི་སྐབས་ལ། དོ་བདག་དང་རོགས་རམ་གྱི་ལས་འགུལ་སྤེལ་མཁན་གཉིས་ཀ་གིས། དོ་བདག་གི་དཀའ་ངལ་གཅིག་པུ་བཤད་པ་མ་གཏོགས་ད་བར་དུ་བོད་གཞུང་གིས་རོགས་རམ་ག་རེ་གནང་བ་དང་བོད་གཞུང་གིས་རོགས་རམ་ག་རེ་ཐུབ་ཀྱི་ཡོད་པ་གི་མ་མཐའ་ཡང་བསྡོམས་འབོར་ཙམ་ཡང་གསལ་བཤད་མེད་པ་ཡིན་ན། དེ་དངོས་གནས་དོ་བདག་དང་ལས་འགུལ་སྤེལ་མཁན་གཉིས་ཀ་གིས་ད་ཅིག་དྲིན་ཆེན་དྲིན་དུ་མ་ཚོར་བ་ལབ་ཀྱི་ཡོད་ན་འདྲ། ཨ་ནི་ག་རེ་ལབ་དགོས་རེད། དྲ་ལམ་ཁག་ལ་ད་དེ་འདྲ་གི་ཆ་མ་ཚུད་པའི་གནས་ཚུལ་མང་པོ་ཅིག་སྤེལ་བ་ཡིན་ན། ཨ་ནི་གཞུང་དང་མི་མང་བར་ལ་གོ་ནོར་ཐེབས་ཡག་གི་ཉེན་ཁ་ཡོད་པ་དེ། ལས་འགུལ་དེ་གི་ད་སྐྱོན་དང་ཉེན་ཁ་གི་ཕྱོགས་རེད། དེ་ངས་གསལ་པོ་བྱས་ནས་ཞུ་འདོད་བྱུང་། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཚང་མ་གི་དཀའ་ངལ་དེ་སེལ་ཡག་གི་ཆེད་དུ་རོགས་རམ་གནང་མཁན་ཚོ་གིས་དཀའ་ངལ་དེ་གླེང་ཡག་གཅིག་པུ་མ་ཡིན་པ། དཀའ་ངལ་དེ་དང་མི་ཚང་དེ་དཀའ་ངལ་འཕྲད་བསྡད་པའི་མི་ཚང་དེ་དང་མི་སྒེར་པ་དེ་དང་འབྲེལ་བའི་ཐོག་ལ། བོད་གཞུང་གིས་ད་ལྟ་བར་དུ་རོགས་རམ་གཟིགས་རྟོག་ག་རེ་གནང་ཡོད་པ་གི་བརྒྱུད་རིམ་དང་། དེ་ཚོ་གླེང་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་རེད་དྲན་འདུག་ག་རེ་བྱས་ནས་ལབ་ན་དེ་གླེང་དགོས་དེ་བོད་གཞུང་གིས་རོགས་རམ་གནང་བ་དེ་དངོས་གནས་ཚུལ་གྱི་ཆགས་བསྡད་པ། བོད་གཞུང་དེ་ང་ཚོའི་གཞུང་ཡིན་པ། བོད་མིའི་སྤྱི་ཚོགས་དེ་ང་ཚོའི་སྤྱི་ཚོགས་ཡིན་པའི་རྒྱུ་མཚན་གྱིས་ཡག་པོ་ཅིག་ཡོང་གི་ཡོད་ན་ང་ཚོ་ཚང་མ་ཡག་པོ་ཡོང་གི་ཡོད་རེད། སྡུག་པོ་ཅིག་བྱུང་བ་ཡིན་ན་ང་ཚོ་ཚང་མ་སྡུག་པོ་ཆགས་ཀྱི་ཡོད་རེད། ངོ་ཚ་ཅིག་བྱུང་གི་ཡོད་པ་ཡིན་ན་ང་ཚོ་བཙན་བྱོལ་གཞུང་མང་ཚང་མ་གི་ངོ་ཚ་རེད་མ་གཏོགས། དེ་འགོ་ཁྲིད་རེ་ཟུང་ཅིག་དང་སྒྲིག་འཛུགས་སྡེ་ཚན་རེ་ཟུང་ཅིག་གི་ངོ་ཚ་གཅིག་པུ་རེད། ངས་དེ་དྲན་གི་མེད། ག་རེ་བྱས་ལབ་ན་ང་ཚོ་ག་དུས་ཡིན་ན་བཙན་བྱོལ་སྤྱི་ཚོགས་དེ། བོད་པའི་བཙན་བྱོལ་སྤྱི་ཚོགས་དེ་འདྲ་འདྲའི་ནང་ནས་མ་འདྲ་བ་ཅིག་ཡིན་ལབ་ཡ་དེ་ང་ཚོ་མཐོ་དམན་ཚང་མ་གིས་ལབ་བསྡད་ཡ་ཅིག་རེད། དེ་འདྲ་བྱེད་དུས་དེའི་ངོ་ཚ་ཆགས་ཀྱི་ཡོད་ན་ལ་ང་ཚོ་མཐོ་དམན་ཚང་མའི་ངོ་ཚ་རེད། གཟི་བརྗིད་ཆགས་ཀྱི་ཡོད་ན་ང་ཚོ་མཐོ་དམན་ཚང་མ་གི་གཟི་བརྗིད་རེད། དེ་འདྲ་ཡིན་པའི་ཆ་ནས་འགན་དེ་ཡང་ང་ཚོ་ཚང་མ་ཡོད་དུས་གནས་ཚུལ་སྤེལ་བའི་སྐབས་ལ་ཡང་གནས་ཚུལ་ཚང་མ་ཕྱོགས་ཚང་མ་ནས་ཅིག་ཞེ་པོ་གྲ་རྒྱས་པོ་མ་བྱུང་བ་ན་གནད་དོན་ཅིག་སྤེལ་དགོས་དེ་ངས་གལ་ཆེན་པོ་ཞེ་པོ་མཐོང་གི་འདུག་ངས་དེ་ཅིག་ཞུ་ཡ་ཡིན། དེ་ནས་ཁ་ཤས་ཀྱིས་འདི་འདྲ་གསུང་གི་འདུག་མཆན་བྲིས་མཁན་རེད། བརྙན་གྱི་ལམ་ནས་བོད་གཞུང་གིས་བཙན་བྱོལ་བོད་མིའི་གི་ནང་གི་ཉམ་ཐག་སྐྱོ་བོ་དེ་ཚོ་གི་གནས་སྟངས་མེད་པ་བཟོ་དགོས་ཀྱི་རེད་བ། དེ་འདྲ་གསུང་གི་འདུག་ག་རེ་བྱས་ནས་བཟོ་ཐུབ་ཀྱི་ཡོད་མ་རེད། བོད་མི་སྐྱོ་བོ་ཉམ་ཐག་གཅིག་མེད་པ་བཟོ་དགོས་ཀྱི་རེད་མདོག་མདོག་དེ་འདྲ་གསུང་གི་འདུག་སྤྱི་ཚོགས་གཅིག་གི་ནང་ལོགས་ལ་མི་སྐྱོ་བོ་གཅིག་ཡང་མེད་པ་གི་གནས་སྟངས་དེ་བཟོ་མ་ཐུབ་ཡག་གི་གནས་སྟངས་ཅིག་རེད། དེ་ཡོང་མི་ཐུབ་ཡག་ཅིག་རེད། དངོས་གནས་ཚུལ་སྐད་ཆ་དྲང་པོ་བཤད་པ་ན་ཡོང་ཐུབ་ཡག་ཡོད་མ་རེད་དེ། བཙན་བྱོལ་གཞུང་གི་གཅིག་གི་ཐོག་ག་བ་ག་བ་རང་དབང་རང་བཙན་ཡོད་མཁན་གྱི་རྒྱལ་ཁབ་གཅིག་གི་ཡང་སོ་སོའི་ལུང་པ་གི་ནང་ལོགས་ལ་ཉམ་ཐག་གཅིག་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། ང་འདིའི་རྒྱལ་ས་གི་སྟོབས་ཆེན་ཨ་མེ་རི་ཀ་ལ་ཆ་མཚོན་པ་ཡིན་ན་ལས། གཞུང་གི་ངོས་ནས། དབུས་གཞུང་གི་ངོས་ནས་ཡིན་ན་འདྲ། མཉམ་འབྲེལ་གཞུང་གི་ངོས་ནས་ཡིན་ན་འདྲ། ས་གནས་ཀྱི་མངའ་སྡེ་གཞུང་གི་ངོས་ནས་ཡིན་ན་འདྲ། ལས་མེད་དང་དབུལ་པོ་གི་རིགས་ལ་སྡེ་ཚན་ཆ་བགོས་བྱེད་བྱས་ནས་རོགས་དངུལ་ཕོན་ཆེན་པོ་གནང་གི་ཡོད་རེད། ལོ་དང་ཟླ་བ་ལ། དེ་འདྲའི་རོགས་དངུལ་ཕོན་ཆེན་པོ་འཆར་གཞི་ཁ་གསལ་པོ་ཁྲིམས་སྒྲིག་ཁ་གསལ་པོ་གི་ཐོག་ནས་རོགས་དངུལ་གྱི་འཆར་གཞི་གནང་གི་ཡོད་པ་ཡིན་ན་ལས། རོགས་དངུལ་གནང་གི་ཡོད་པ་ཡིན་ན་ད་དུང་ཡང་ཨ་རི་གི་གྲོང་དང་གྲོང་རྡལ་ག་ས་ག་བ་ལ་མང་ཉུང་ལ་མ་ལྟོས་པའི་དབུལ་པོ་མཐོང་ཡ་ཡོད་རེད། དབུལ་པོ་མཐོང་ཡ་ཡོད་པ་མ་ཟད་དཔེར་ན་ད་ལྟ་ང་བསྡད་ས་གི་གྲོང་སྡེ་གི་གྲོང་གསེབ་འདིའི་ནང་ལོགས་ལ་ཆ་མཚོན་པ་ཡིན་ན། མི་རིགས་དཀར་པོ་ཁོ་རང་ཡིན་པ་གི་མི་དེ་འདྲས། གད་སྙིགས་ཀྱི་ནང་ལོགས་ལ་ད་ལྟ་པི་ཛ་ལབ་གི་འདུག་བ། དེ་འདྲའི་གཡུག་བཞག་རྒྱུ་དེ་འདྲ་ཡར་སྒྲུག་ནས་ཟ་བསྡད་མཁན་དེ་འདྲ་ཡོད་རེད། འདི་ས་ཁུལ་ཁོ་རང་ནང་ལ་བསྡད་མཁན་དེ་འདྲ་མཐོང་ཡ་ཡོད་རེད། ད་ཨ་རིའི་ནང་ལོགས་ལ་དེ་དང་དེ་འདྲ་བ་གི་གནས་སྟངས་ཡོད་རེད། གཞུང་གི་རོགས་རམ་ཞེ་པོ་གནང་གི་ཡོད་རེད་དེ། དེ་འདྲའི་གཞུང་གི་རོགས་རམ་གནང་གི་ཡོད་པ་ཡིན་ན་ལས་ད་དུང་ཡང་ཉམ་ཐག་གི་དཀའ་ངལ་སེལ་མི་ཐུབ་ཡ་དེ། གཞུང་གི་རོགས་རམ་བྱས་དང་མ་བྱས་ཀྱི་གནས་ཚུལ་གཅིག་པུ་ཡང་མ་རེད། དེ་གི་ཆ་ཤས་མང་པོ་ཅིག་ཉམ་ཐག་དེ་ཚོའི་གྲས་ཁ་ཤས་ཅིག་ལས་ཀ་བྱེད་ཐུབ་ཡ་གི་གནས་སྟངས། གཟུགས་པོ་གི་ཆ་ནས་ལོ་ཡི་ཆ་ནས་ལས་ཀ་བྱེད་ཐུབ་ཡ་གི་གནས་སྟངས་ཡོད་རེད། ལས་ཀ་བྱེད་ས་གི་ཁོར་ཡུག་ཡོད་པ་ཡིན་ན་ལས་སོ་སོ་ལེ་ལོ་བྱེད་བྱས་ནས་ལས་ཀ་ལ་མ་འགྲོ་བྱེད་བྱས་ནས་ཨ་ནི་ཉམ་ཐག་བྱས་ནས་བསྡད་བཞག་དགོས་རེད། གད་སྙིགས་སྒྲུག་ནས་བསྡད་བཞག་དགོས་རེད། ལྷག་པར་དུ་ཨ་རིའི་ནང་ལ་འདྲ་བོ་ཆ་མཚོན་པ་ཡིན་ན། དངོས་གནས་ཀྱི་ནང་མེད་རྒྱུ་དེ་ཚོ་ལ་ད་དབྱིན་ཇིའི་ཚིག་ནང་ཧོམ་ལེ་སི་ལབ་གི་འདུག་ནང་མེད་རྒྱུ་གི་སྲང་ལམ་བར་ལ་ཉལ་བསྡད་མཁན་གྱི་དབུལ་པོ་དེ་ཚོ་ལ་ཨ་རིའི་གཞུང་དང་མངའ་སྡེ་ཁོ་རང་གི་ཁོ་རང་ཚོ་ལ་ཉལ་ས་དང་བསྡད་ས་གི་གང་ལྟར་དེ་འདྲ་གི་ཤེལ་ཊར་དེ་འདྲ་གོ་སྒྲིག་ཡོད་རེད། མཐུན་འགྱུར་ཡོད་རེད་དེ། དེ་གི་སྒྲིག་འཛུགས་འདྲ་བོ་དེ་ཁེ་ཉེན་མ་འགྲོ་དུས་ཙམ་པ་ལ་དེ་གི་ཉལ་ས་དང་བསྡད་ས་ལ་མ་ཉལ་བའི་ཆེད་ཀྱི་ཕྱི་ལོགས་ཀྱི་སྲང་ལམ་བར་དང་མེ་འཁོར་གྱི་ལམ་ཁ་ལ་ཉལ་བསྡད་མཁན་ད་དེ་ཚོའི་གྲས་དེ་དེ་གཞུང་གི་ལྟ་རྟོག་བྱེད་མ་བྱེད་ཀྱི་གནས་ཚུལ་གཅིག་པུ་མ་ཡིན་པ་དོ་བདག་རང་ལ་ཡང་རག་ལས་བསྡད་པའི་གནས་སྟངས་ཡོད་དུས། ང་ཚོ་གི་ཉམ་ཐག་གི་ནང་ལོགས་ལ་ཡང་ཉམ་ཐག་གི་དཀའ་ངལ་སེལ་མ་ཐུབ་ཡ་དེ་གཞུང་གཅིག་པུའི་གནས་སྟངས་ཅིག་ཡིན་གྱི་རེད་དྲན་མི་འདུག་དེ་དོ་བདག་སོ་སོ་དང་ལྷག་པར་དུ་ས་གནས་ཀྱི་འབྲེལ་ཡོད་ཚོ་གི་གཞུང་ལ་ཡར་ཞུ་ཐུབ་དང་མ་ཐུབ་ཨ་ནི་དེ་འདྲའི་གི་གནས་སྟངས་ཅིག་ཡང་ངས་ཡོད་རེད་དྲན་འདུག་ཨ་ནི་ཁ་ཤས་ཅིག་དངོས་གནས་ཀྱི་ཅིག་ལས་ཀ་བྱེད་ཐུབ་ཡ་དང་གཞུང་གི་རོགས་རམ་གནང་བ་དེ་ཡང་ཅིག་མ་རྩ་འདྲ་བོ་ཅིག་འཁྱེར་བྱས་ནས་ཡར་རྒྱས་གཏོང་ཡ་གི་རིམ་པ་ད་ལྟ་ཡང་གཞུང་གི་ཅིག་ཚོང་གི་ལམ་ནས་སྐྱེད་མེད་ཀྱི་བུ་ལོན་གཡར་ཡ་དེ་འདྲ་འདུག་བ། ད་དེ་སོགས་ཀྱི་ག་རེ་ལབ་དགོས་རེད། གནས་སྟངས་དེ་སོགས་སྒང་ལ་ཡང་ལག་པ་འཆང་མ་ཐུབ་ཡ་དང་འབད་བརྩོན་མ་བྱས་གནས་སྟངས་ཡིན་ངེས་ཆགས་ཀྱི་ཡོད་རེད་དྲན་འདུག་དེ་འདྲ་ཡིན་དུས་ཙམ་པ་ལ་གཞུང་གི་རོགས་རམ་གཅིག་པུ་ལ་བརྟེན་བྱས་ནས་དབུལ་པོ་རྩ་བ་ཉིད་ནས་མེད་རྒྱུ། སྤྲང་པོ་རྩ་བ་ཉིད་ནས་མེད་རྒྱུ་ཅིག་སྟོབས་ཆེན་རྒྱལ་ཁབ་ཀྱིས་བཟོ་ཐུབ་ཀྱི་མིན་ན་ང་ཚོ་སྐྱབས་བཅོལ་གཞུང་གིས་དེ་བས་ཀྱང་བཟོ་ཐུབ་ཡ་ཡོད་མ་རེད། ད་དེ་ཁ་ཡོད་ལག་ཡོད་ཀྱི་སྐད་ཆ་བཤད་པ་ཡིན། སྤྱིར་བཏང་ནས་མ་རྩ་ནས་ང་ཚོ་གི་སྤྲང་པོ་ལབ་གི་ཡོད་ན་འདྲ། ད་དབུལ་པོ་སྐྱོ་བོ་ཡོད་པ་དེ་ང་ཚོ་ངོ་ཚ་དགོས་ཡ་གང་ཡོད་མ་རེད་དེ་དྲན་འདུག་སོ་སོས་གང་ཡོང་ཅི་ཡོང་གི་རོགས་པ་ཅིག་བྱེད། དེ་རུ་གང་ཡོང་ཅི་ཡོང་རོགས་པ་བྱེད་ཀྱི་ནི་ད་དུང་ཡང་སྐྱོ་བོ་དང་དབུལ་པོ་ཡོད་པ་ཡིན་ན་དེ་གཅིག་སྦས་དགོས་ཡ་གི་གནས་སྟངས་གང་མ་རེད་དྲན་འདུག་ཕྱོགས་གཅིག་ནས་ང་ཚོ་དམངས་གཙོ་ཡིན་ལབ་དགོས་རེད། ཕྱི་གསལ་ནང་གསལ་བཟོ་དགོས་ཡ་གི་ངོས་འཛིན་དགོས་ཀྱི་རེད་དྲན་འདུག་དེ་སྤོབས་པ་ཡང་དགོས་ཀྱི་རེད་དྲན་འདུག་ཅིག་ག་རེ་ལབ་དགོས་རེད། དེ་བརྙན་གྱི་ལམ་ནས་གཏོང་ན་ཅིག་ག་རེ་ལབ་དགོས་རེད། ཨ་ནི་ང་ཚོ་གི་ཅིག་གསང་བ་འདྲ་བོ་བྱ་འགྲོ་གི་ཡོད་པ་འདྲ་བོ་དེ་འདྲ་གི་ཐུགས་དོགས་ངས་གནང་དགོས་རེད་དྲན་གྱི་མི་འདུག་བརྙན་བཟོ་གི་ཡོད་ན་བརྙན་བཟོ་མཁན་དེ་ཚོ་གི་ཡིན་གཅིག་མིན་གཉིས་བརྒྱུད་རིམ་དེ་གསལ་པོ་ཅིག་དགོས་ཀྱི་རེད། ཕྱོགས་གཅིག་གཅིག་པུ་མ་ཡིན་པའི་ངས་དེ་ཞུ་གི་ཡོད། ངོས་འཛིན་དེའི་ཐོག་ནས་སྤྱི་སྒེར་ཚང་མ་གིས་རོགས་རམ་བྱ་དགོས་ཡ་དང་རོགས་རམ་བཙལ་བ་དེ་ཡང་ང་རང་འདྲ་བོ་བྱས་ན་ག་རེ་ཞུ་གི་ཡོད་ལབ་ན། རོགས་དངུལ་གྱི་དཔེར་ན་ད་ལྟ་བརྙན་གྱི་ལམ་ནས་ཁ་ཤས་ལ་འབུམ་མང་པོ་གི་རོགས་དངུལ་བཙལ་གྱི་འདུག་བ། དེ་འདྲ་བཙལ་དུས་ཙམ་པ་རོགས་དངུལ་དེ་ཁོ་དངོས་གནས་བྱས་ན་ད་དེ་རིང་རོགས་རམ་བྱས་པ་གཅིག་པུ་མ་ཡིན་པ་དེ་གི་རོགས་རམ་བྱེད་ས་དེ་གཅིག་ལས་ཀ་གི་བཟོ་འདྲ་བོ་ཚོང་གི་བཟོ་འདྲ་བོ་སྒང་ལ་རྐང་པ་བཙུགས་ཐུབ་མཁན་ཡོད་ན་དེ་འདྲ་གི་ལམ་སྟོན་དང་སྐུལ་འདེད་དགོས་པ་དེ་ངས་གལ་ཆེན་པོ་ཞེ་པོ་ཅིག་རེད་དྲན་འདུག་དེ་མ་བྱས་ཡིན་ན་རོགས་དངུལ་དེ་ཉལ་ས་གི་སྔས་མགོ་འདྲ་བོ་ཅིག་ཆགས་སོང་བ་ཡིན་ན་ཨ་ནི་ཉམ་ཐག་མང་རུ་འགྲོ་ཡ་གི་ཉེན་ཁ་ཡོད་རེད་དྲན་འདུག་ག་རེ་བྱས་ནས་ལབ་ན། དེ་རིང་རོགས་དངུལ་མི་ཉམ་ཐག་ཁ་ཤས་ཅིག་ལ་དཔེར་ན་དེ་འདྲ་བརྙན་གྱི་ལམ་ནས་རོགས་དངུལ་ཕོན་ཆེན་པོ་ཅིག་བསྡུ་རུབ་བྱས། ད་དེའི་རོགས་དངུལ་འབུམ་མང་པོ་དེ་ལོ་དང་ཟླ་བ་ཁ་ཤས་ལ་ཟ་ཡང་ཉམ་ཐག་རང་འཇགས་ཆགས་འགྲོ་གི་རེད་བ། དེ་མིག་ལྟོས་ངན་པ་ཆགས་བྱས་ནས་དེའི་གཡས་གཡོན་གྱི་དེ་ག་ས་དེ་ཙམ་གྱི་ཉམ་ཐག་མེད་རྒྱུ་དཀའ་ངལ་མེད་རྒྱུ་དེ་ཚོ་གི་ཡང་ལམ་ཁ་དེ་བཙལ་བྱས་ནས་དགོང་དག་དེ་འདྲ་གི་སློང་རྒྱག་ཡ་གི་ལམ་སྲོལ་འདྲ་བོ་དེ་མང་རུ་ཕྱིན་པ་ཡིན་ན་ད་ལྟ་གཞུང་གི་བཀོད་ཁྱབ་ནས་ཡོད་པ་ནང་བཞིན་ཐུགས་དོགས་གནང་གི་ཡོད་པ་ནང་བཞིན་གྱི་གནས་སྟངས་ཆགས་སྲིད་པ་རེད། དེ་འདྲ་ཡིན་དུས་ངས་ག་རེ་ཞུ་དགོས་རེད་ཟེར་ན། དེ་རིང་རྣམ་པ་ཚོ་གི་འབུམ་10་15་ག་ཚོད་རོགས་དངུལ་བརྙན་གྱི་ལམ་ནས་ཞལ་འདེབས་བསྡུ་རུབ་གནང་གི་ཡོད་པ་དེ། དེ་ཁོ་རོགས་དངུལ་བྱེད་ས་དེ་གི་ཉལ་ས་གི་སྔས་མགོ་གི་བཟོ་འདྲ་བོ་མ་ཆགས་པ་བྱེད་ཀྱི་ནས། ཨ་ནི་དེ་ཡར་ལངས་ས་གི་ད་མཁར་རྒྱུག་འདྲ་བོ་ཅིག་དེ་ནས་ཁོ་རྦད་དེ་སྐྱོ་བོ་ནས་ཡར་ལོང་ཡག་གི་ལམ་སྟོན་འདྲ་བོ་ཅིག་བྱེད་ཐུབ་པ་ཡིན་ན་ཚོང་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དེ་དངུལ་ཁང་ནང་ལ་ཕར་ག་ཚོད་ཐུབ་ཐུབ་བཞག་བྱས་ནས་ཡང་དེ་སྐྱེད་ཀ་དང་ད་དེ་འདྲ་གི་ལམ་ཁ་ཡར་བཙལ་བ་ཡིན་ན། ཨ་ནི་ཅིག་ཐུགས་ཕན་ད་དུང་ཡང་མང་གསོས་ཀྱི་རེད་བསམ་པ། ད་དེ་ངས་བྱས་ཀྱི་ན་ལྐུགས་པའི་བསམ་ཚུལ་ཡིན་གྱུར་བ། དེ་བྱེད་དུས་རོགས་དངུལ་དེ་དེ་འདྲ་གི་ཅིག་ད་ཚོང་ལས་ཆུང་ངུ་གི་མ་རྩ་དང་ད་དེ་འདྲ་ཅིག་བཟོ་ཐུབ་པ་ཡིན་ན། ཨ་ནི་རོགས་དངུལ་དེ་གི་གྲུབ་འབྲས་དེ་རྒྱུན་གནས་ཡོང་ཡ་ལ་ངས་གལ་ཆེན་པོ་མཐོང་སོང་། ངས་དེ་ཅིག་ཞུ་ཡ་ཡིན། དེ་ནས་ངས་གལ་ཆེ་ཤོས་དེ་རིང་བརྙན་བཟོ་དགོས་ཀྱི་རྒྱུ་མཚན་དེ་ག་རེ་ཡིན་ལབ་ན། གནད་དོན་གསུམ་པ་འདྲ་བོ་དེ་མི་སྒེར་དང་ཚོགས་སྡེ་ཁག་གི་དཀའ་ངལ་ཡོད་རྒྱུ་གི་དོ་བདག་ག་འདྲ་ཅིག་ལ་རོགས་པ་བྱེད་ཀྱི་ཡོད་ན་ལས་རོགས་རམ་འགོ་འཛུགས་པའི་སྐབས་ལ་དང་པོ་ཉམ་ཐག་དེ་དང་དེ་གི་ས་གནས་ཀྱི་འབྲེལ་ཡོད་ས་གནས་འགོ་འཛིན་ལས་ཁང་ཡོད་རེད། ས་གནས་གྲོས་ཚོགས་ཡོད་རེད། དེ་ཚོ་ལ་ངེས་པར་འབྲེལ་བ་ཞུ་གི་རེད་དྲན་འདུག་དེ་བརྙན་མ་བཟོས་སྔོན་ལ་རྩད་གཅོད་བྱེད་ཀྱི་ནི་དངོས་གནས་ཉམ་ཐག་དེ་གི་གནས་སྟངས་ག་འདྲ་རེད་འདུག་བོད་གཞུང་གི་ངོས་ནས་ཉམ་ཐག་གི་རོགས་དངུལ་ འཕྲོད་བསྟེན་གྱི་ངོས་ནས་ཡིན་ན་རེད། འཚོ་སྣོན་གྱི་ངོས་ནས་ཡིན་ན་རེད། སློབ་ཡོན་གྱི་ངོས་ནས་ཡིན་ན་རེད། ག་རེ་ག་རེ་གནང་འདུག་དེ་ཚོ་རྩད་གཅོད་ཡག་པོ་ཅིག་གནང་། དེ་ཚོ་རྩད་གཅོད་ཡག་པོ་གནང་བྱས་ནས་གཞུང་གིས་རོགས་རམ་གནང་བ་དེ་གིས་ད་དུང་ཡང་དཀའ་ངལ་སེལ་ཐུབ་ཀྱི་མེད་ན། ཨ་ནི་བརྙན་གྱི་ལམ་ནས་ཞལ་འདེབས་བསྡུ་སློང་གནང་བ་ཡིན་ན་ངས་འགྲིག་གི་ཡོད་རེད་དྲན་འདུག་མི་སྒེར་གྱིས་སྒེར་ལ་རོགས་པ་བྱས་ནས། དེ་འདྲའི་རོགས་རམ་བསྡུ་སློང་གནང་བའི་སྐབས་ལ། ཨ་ནི་བརྙན་གྱི་ནང་ལོགས་ལ་ངས་ད་གིན་ཕྱོགས་གཅིག་གཅིག་པུ་མ་སྤེལ་ཞུ་ཡ་དེ། དཀའ་ངལ་གྱི་གནད་དོན་གཅིག་པུ་མ་སྤེལ་བར་བྱེད་ཀྱིན། ད་ལྟ་བར་དུ་བོད་གཞུང་གི་འཚོ་སྣོན་ཡིན་ན་རེད། འཕྲོད་བསྟེན་ཡིན་ན་རེད། སློབ་ཡོན་ཡིན་ན་རེད། དེ་ཚོའི་གི་ཐོག་ནས་རོགས་རམ་ག་རེ་གནང་གི་ཡོད་པ་མ་མཐའ་དེ་གི་བསྡོམས་འབོར་ཅིག་ཡང་བརྙན་གྱི་ལམ་ནས་མར་གསལ་པོ་བཟོ་དགོས་ཡ། དེ་ད་རོགས་རམ་ལས་འགུལ་དེ་གི་སྔོན་འགྲོ་ལབ་ན་འདྲ། རྨང་གཞི་ལབ་ན་འདྲ། ད་དེའི་ནང་ལོགས་ལ་གལ་ཆེན་པོ་ཅིག་བརྩི་དགོས་ཀྱི་རེད་དྲན་འདུག་དེ་འདྲའི་གལ་ཆེན་པོ་ཅིག་བརྩི་བ་ཡིན་ན། རྣམ་པ་ཚོ་གི་བརྙན་གྱི་ལམ་ནས་ཞལ་འདེབས་བསྡུ་སློང་བྱས་པ་དེ་གིས་སྤྱི་ཚོགས་ནང་ལ་གོ་བ་ལོག་པ་རྩ་བ་ཉིད་ནས་ཐེབས་ཀྱི་མ་རེད། གཞུང་ལ་མཚན་ཤས་ཆགས་ཀྱི་མ་རེད། ག་རེ་བྱས་ནས་ཁོ་གཞུང་གིས་གང་བྱུང་རོགས་རམ་ཅིག་གནང་གི་ཡོད་པ་དེ་བརྙན་དེ་ནས་གསལ་གྱི་ཡོད་རེད། དེ་ངེས་པར་དུ་གསལ་དགོས་ཀྱི་འདུག་གཞུང་གིས་རོགས་རམ་གནང་བ་དེ་བསྡུས་བསྡུས་ཅིག་ད་གྲ་རྒྱས་པོ་དུ་གསལ་ཐུབ་ཀྱི་མ་རེད། དེ་ནས་དོ་བདག་ག་འདྲ་བྱས་པ་ནི་ལ་ཉམ་ཐག་དེ་ལ་གཞུང་གིས་རོགས་རམ་གནང་གི་ཡོད་པ་ཡིན་ན། ཁ་སང་བརྙན་ཁ་ཤས་ནང་ལ་ང་སྐུ་ངོ་ལགས་ཀྱིས་རོགས་པ་གནང་གི་འདུག་གསུང་གི་འདུག་སྐུ་ངོ་ལགས་ཀྱིས་རོགས་པ་གནང་བ་ཡིན་ན། སྐུ་ངོ་ལགས་ཀྱི་མཚན་བོས་པ་ཙམ་གྱིས་འགྲིག་གི་མ་རེད་པ། སྐུ་ངོ་ལགས་བསྟན་འཛིན་ཡིན་གྱི་ཡོད་ན་འདྲ། བློ་བཟང་ཡིན་གྱི་ཡོད་ན་འདྲ། སྐུ་ངོ་ལགས་ཀྱིས་རོགས་པ་གནང་ཡ་དེ་སྐུ་ངོ་ལགས་ཁོ་རང་སྒེར་གྱི་ངོས་ནས་གནང་འདུག་པས། སྐུ་ངོ་ལགས་ཁོ་རང་བོད་གཞུང་གི་དབུ་ཁྲིད་ཡིན་པའི་རྒྱུ་མཚན་གྱིས་བོད་གཞུང་གིས་གནང་རྒྱུ་རེད་ཀྱི་རོགས་རམ་དེ། དེ་གསལ་པོ་བཟོ་དགོས་ཡ་དེ་གལ་ཆེན་པོ་ཞིག་རེད། གཞིས་ཆགས་དེ་དང་དེ་གི་དངོས་གནས་བྱས་ན་སྐུ་ངོ་ལགས་ཙམ་མ་ཡིན་པའི་གཞིས་ཆགས་དེ་གི་ས་གནས་འགོ་འཛིན་ཡིན་ན་ས་གནས་འགོ་འཛིན། ས་གནས་གྲོས་ཚོགས་ཡིན་ན་གྲོས་ཚོགས། དེ་བོད་གཞུང་གིས་རོགས་རམ་གནང་བ་ཡིན་ན་ངེས་པར་དུ་སྐུ་ངོ་ཙམ་མ་ཡིན་པ་བོད་གཞུང་གིས་རོགས་པ་གནང་བ་དེ་ཁ་གསལ་པོ་བརྙན་གྱི་ལམ་ལ་དོ་བདག་གིས་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་དྲན་འདུག་དེ་ག་རེ་བྱས་རོགས་རམ་དེ་མི་སྒེར་གྱི་རོགས་རམ་མ་རེད་པ། སྐུ་ངོ་བྱེ་བྲག་པའི་རོགས་རམ་མ་རེད་པ། དེ་བོད་གཞུང་གི་རོགས་རམ་རེད་པ། དེ་ག་ནང་བཞིན་ཉམ་ཐག་གི་ཁོངས་གཏོགས་ཡིན་ལབ་པ་ཙམ་མ་ཡིན་པ། ཉམ་ཐག་ཡིན་པའི་རྒྱུ་མཚན་གྱིས་བོད་གཞུང་གིས་རོགས་རམ་ག་རེ་དང་ག་རེ་གནང་ཡོད་རེད། དེ་ལབ་དགོས་གལ་ཆེན་པོ་ཞེ་པོ་རེད། ཁ་ཤས་ཀྱིས་ཉམ་ཐག་གི་ཁོངས་ལ་ཡོད་གསུང་གི་འདུག་ཉམ་ཐག་གི་ཁོངས་ལ་ཡོད་ན། ཉམ་ཐག་གི་ཁོངས་ལ་ཉམ་ཐག་གི་བརྒྱུད་རིམ་ནང་ལོགས་ལ་ག་རེ་ག་རེ་ཐོབ་ཀྱི་ཡོད་རེད་རོགས་རམ། དེ་འདྲ་གི་བརྒྱུད་རིམ་དེ་གསལ་པོ་ཅིག་ལབ་ཐུབ་པ་ཡིན་ན། ཨ་ནི་རོགས་དངུལ་བསྡུ་རུབ་གནང་བ་ཡིན་ན་ལས་གཞུང་དང་མི་མང་བར་ལ་གོ་བ་ལོག་འགྲོ་ཡ་ཡོད་མ་རེད། དགྲ་བོ་རྒྱ་ནག་གིས་བེད་སྤྱོད་གཏོང་འགྲོ་ཡ་ཡོད་མ་རེད། ག་རེ་བྱས་ལབ་ན་ཁོ་བོད་གཞུང་གི་ཆེ་ཆུང་ལ་མ་ལྟོས་པའི་འདྲ་མཉམ་གྱི་གཟིགས་རྟོག་ཅིག་གནང་གི་ཡོད་རེད་པ། གཞུང་གིས་གཟིགས་རྟོག་གནང་བ་ཡིན་ན་ལས། ཉམ་ཐག་གཅིག་གི་མེད་པ་ཆགས་ནི་སྟོབས་ཆེན་རྒྱལ་ཁབ་ཀྱིས་བཟོ་ཐུབ་ཀྱི་མེད་ན། ངས་གོང་གི་ལབ་ནང་བཞིན་ང་ཚོ་བཙན་བྱོལ་གཞུང་གིས་བཟོ་ཐུབ་པ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་སྐྱབས་བཅོལ་བ་འདྲ་འདྲའི་ནང་ནས་མ་འདྲ་བ་ཡིན་ལབ་པ་ནང་བཞིན་ཉམ་ཐག་རྦད་དེ་མེད་པ་བཟོ་ཐུབ་ཀྱི་མེད་པ་ཡིན་ན་ལས། ང་ཚོས་ཁ་ནས་བཤད་པ་དེ་ལག་ལེན་བསྟར་དགོས་ཀྱི་ཡོད་ན། ངེས་པར་དུ་ང་ཚོ་གིས་སོ་སོའི་སྤྱི་ཚོགས་དང་སོ་སོའི་མི་མང་ལ་ཁ་ཡོད་ལག་ཡོད་ཀྱི་སེམས་ཁུར་དང་ལྟ་རྟོག་དེ་ཨང་དང་པོ་ལ་འཇོག་དགོས་དེ་གལ་ཆེན་པོ་ཞེ་པོ་རེད། དེ་བཞག་པའི་ཐོག་ནས་ལས་ཀ་བྱེད་ཀྱི་ནི་ད་དུང་ཡང་ཉམ་ཐག་གི་དཀའ་ངལ་མུ་མཐུད་ཡོད་པ་ཡིན་ན་དེ་ངོ་ཚ་དགོས་ཡ་གལ་ཡོད་མ་རེད། གཞུང་གི་ནུས་པ་ཡོད་པ་དེ་གཏོང་རེད། ནུས་པ་ཡོད་པ་དེ་གི་རོགས་རམ་བྱེད་རེད། ད་དུང་ཡང་དཀའ་ངལ་ནང་ལོགས་ཡོད་རེད། ད་ད་དུང་ཡང་དཀའ་ངལ་ཡོད་ན་ཨ་ནི་དེ་ལ་བོད་པ་མི་སྒེར་དང་སྒེར་གྱི་ད་ལྟ་བརྙན་གྱི་ལམ་ནས་རོགས་རམ་གནང་གི་ཡོད་པ་ནང་བཞིན་རོགས་རམ་གནང་བ་ཡིན་ན། ཨ་ནི་གཞུང་གི་རོགས་རམ་དེ་ཁ་ལ་མི་སྒེར་གྱི་རོགས་རམ་ཆགས་པ་ཡིན་ན་ཁོ་དཀའ་ངལ་སེལ་ཡག་གི་ད་ནུས་པ་དེ་མ་སོང་ན་ཆེ་རུ་འགྲོ་གི་རེད། དེ་ལ་དགག་པ་རྒྱག་དགོས་ཡ་གལ་མི་འདུག་དྲན་གྱི་འདུག་ཁོ་བརྒྱུད་རིམ་གསལ་བོ་ཅིག་གི་གནང་ན། རོགས་རམ་གནང་བ་ཡིན་ན། ད་དེ་ནས་ད་ལྟ་བར་དུ་ངས་མཐའ་མ་དེ། ད་ལྟ་བར་དུ་བོད་གཞུང་གིས་དངོས་གནས་ཀྱི་ད་ཉམ་ཐག་ལ་རོགས་རམ་གནང་གི་ཡོད་རེད་དང་ཡོད་མ་རེད། གནང་གི་ཡོད་ན་ག་ཚོད་གནང་གི་ཡོད་རེད། དེ་ང་ཚོ་མཁྱེན་དགོས་དེ་གལ་ཆེན་པོ་ཞེ་པོ་རེད་དྲན་འདུག་དཔེར་ན་ཆ་བཞག་ན་བོད་གཞུང་དང་དགྲ་བོ། བོད་གཞུང་གིས་སོ་སོའི་ཆབ་འབངས་ཀྱི་བཙན་བྱོལ་མི་མང་ལ་གཟིགས་རྟོག་བྱེད་སྟངས་དང་། དགྲ་བོ་རྒྱ་ནག་གིས་སོ་སོའི་མི་མང་ལ་ལྟ་རྟོག་བྱེད་སྟངས་ཀྱི་ཐོག་ལ་ང་ཚོ་བསྡུར་བ་ཡིན་ན། ཨ་ནི་ང་ཚོའི་གཞུང་དེ་ངོ་ཚ་དགོས་པའི་གནས་སྟངས་ཡོད་མ་རེད་དྲན་གྱི་ཡོད། དཔེ་ཆ་བཞག་ན་དགྲ་བོ་རྒྱ་ནག་གཞུང་གིས་ག་རེ་ལབ་ཀྱི་ཡོད་ཟེར་ན། སྟོབས་ཆེན་རྒྱལ་ཁབ་ཨང་གཉིས་པ་ཡིན་ཞེས་ལབ་ཀྱི་ཡོད་རེད། ཡིན་པ་ཡིན་ན་ལས་ད་ལྟ་རྒྱ་ནད་ཀྱི་ན་ཚ་དཀའ་ངལ་ཆེན་པོ་འདི་འདྲ་གི་སྐབས་ལ་ཡང་རྒྱ་ནག་གཞུང་གིས་སོ་སོའི་མི་མང་ལ་རོགས་པ་བྱས་པ་གོ་ཡ་ཡོད་མ་རེད། ད་ལྟ་དངོས་ཡོད་གནས་ཚུལ་རོགས་པ་མ་བྱས་པའི་ཐོག་ལ་མི་མང་གི་ལག་པ་ནས་འགོག་སྨན་གྱི་ད་ག་རེ་ལབ་དགོས། ན་ཚ་བཀག་ཡ་གི་མིང་འདྲ་མི་འདྲ་བཏགས་བྱས་ནས་འགོག་སྨན་རྒྱབ་བཅུག་ནས་ཁོ་རང་སྲིད་ཇུས་རང་གི་འགོག་སྨན་ལ་ཁ་གཡར་ནས་དངུལ་མི་མང་གི་ལག་ནས་ཡར་བསྡུ་ལེན་བྱེད་ཀྱི་འདུག་ད་ལྟ་ན་ཚ་དེ་གི་བརྒྱུད་རིམ་ལ་ད་དེ་འདྲ་བྱས་བསྡད་ཡོད་རེད། རྒྱ་ནག་གིས་མི་མང་སྐྱོ་བོ་ཡིན་མིན་ལ་ལྟ་གི་ཡོད་མ་རེད། གང་ལྟར་ཁབ་དེ་ཡིན་གཅིག་མིན་གཅིག་རྒྱབ་དགོས་ཀྱི་རེད། ཁབ་དེ་བརྒྱབ་ནས་ཁབ་དེ་གི་རིན་པ་དངུལ་ཡར་གཞུང་ལ་སྤྲད་དགོས་ཀྱི་རེད། ད་གནས་སྟངས་དེ་འདྲ་ཡོད་རེད་རྒྱ་ནག་ལ། ད་ལྟ་རྒྱ་ནག་གི་དཔོན་པོ་དེ་ཚོ་གིས་ལྐོག་ཟ་རུལ་སུངས་བྱས་པའི་གི་དངུལ་དེ་ཚོ་རྒྱ་ནག་ལ་བཞག་ས་མེད་ནས། རྦད་དེ་སུད་སི་དངུལ་ཁང་དེ་ཚོ་ལ་དངུལ་བཅོལ་འཇོག་བྱས་ནས། ད་རྒྱ་མིའི་དཔོན་པོ་ཁ་སང་གནས་ཚུལ་ཐོན་སོང་། 5000་ལྷག་ཙམ་ཡོད་རེད། ད་སུད་སི་དངུལ་ཁང་ནང་ལ་རྒྱ་མི་གི་མཐོ་རིམ་དཔོན་རིགས་ཀྱི་དངུལ་ལྐོག་ལ་བཅོལ་བ། ད་དེའི་ཁྲོད་ནས་དངུལ་འབོར་མང་ཤོས་སྐྱེལ་མཁན་གྱི་རྒྱ་ནག་གི་དཔོན་པོ་100་ཡིས་སུད་སི་དངུལ་ཁང་ལ་ལྐོག་ལ་དངུལ་བཅོལ་བཞག་རྒྱུ་དེ་ཨ་རིའི་སྒོར་མོ་ཁྲག་ཁྲིག་ཆེན་པོ་བདུན་ཟིན་གྱི་ཡོད་རེད་ལབ་འདུག་ད་རྒྱ་ནག་གི་གནས་སྟངས་དེ་འདྲ་རེད། རྒྱ་ནག་གཞུང་གི་མཐོ་རིམ་དཔོན་རིགས་དེ་ཚོ་ལྐོག་ཟ་རུལ་སུངས་ཀྱི་འོག་ལ། སོ་སོ་གི་དངུལ་སོ་སོའི་རྒྱལ་ཁབ་ལ་བཞག་ས་མ་རག་ནས་རྒྱལ་ཁབ་གཞན་དག་ལ་ལྐོག་ལ་སྐྱོན་བརྗོད་བྱེད་ཀྱི་ཡོད་རེད། མི་མང་ལ་རོགས་རམ་མ་བྱས་པ་མ་ཟད་མི་མང་གི་ལག་པ་ནས་མགོ་སྨན་ལ་ཁ་གཡར་བྱས་ནས་མི་མང་གི་ལག་པ་ནས་ད་དུང་ཡར་ཇག་པ་རྒྱབ་ཀྱི་ཡོད་རེད། ད་དངུལ་ལེན་གྱི་ཡོད་རེད་བ། དེ་འདྲ་གི་གནས་སྟངས་སྐྱོ་བོ་ཅིག་ཡོད་རེད། རྒྱ་ནག་དེ། ཁོ་རང་ཚོའི་ས་ཆ་ལ་བསྡད་ཡོད་རེད། རྒྱ་ནག་གཞུང་དེ་སྟོབས་ཆེན་ཡིན་ལབ་ཀྱི་ཡོད་རེད། ཡིན་ན་བྱེད་སྟངས་ལས་སྟངས་ཁྲམ་པ་དང་ཇག་པ་གི་ལས་སྟངས་ཅིག་བྱས་ནས་བསྡད་ཡོད་རེད། དེའི་མདུན་ལ་ང་ཚོ་སྐྱབས་བཅོལ་གཞུང་ཅིག་རེད། སོ་སོའི་གཞུང་དེ་མིའི་ལུང་པ་ལ་ཡོད་རེད། བཙན་བྱོལ་གཞུང་ཅིག་ཡིན་པ་ཡིན་ན་ལས་སོ་སོའི་མི་མང་ལ་རོགས་རམ་གང་ཡོང་ཅི་ཡོང་གནང་གི་ཡོད་རེད། ད་ལྟ་རྒྱ་ནད་ཀྱི་ན་ཚ་འདིའི་སྐབས་ལ་ཡིན་པ་ཡིན་ན་ལས་གཞུང་གིས་དངོས་གནས་ཀྱི་སོ་སོའི་རྒྱ་བལ་འབྲུག་གསུམ་ལ་བསྡད་མཁན་གྱི་བཙན་བྱོལ་བོད་མི་ཚོ་ལ་ལམ་སྟོན་སློབ་གསོ། འཕྲོད་བསྟེན་ལམ་སྟོན། དེ་ནས་ཅིག་སྨན་གྱི་མཐུན་རྐྱེན་ལྟ་རྟོག་གཟིགས་སྟངས་དངོས་གནས་ངོ་གནོང་མ་དགོས་པ་གནང་སོང་དྲན་གྱི་ཡོད། སོ་སོ་གནད་དོན་དེ་ཚོ་གི་ཆ་ནས། བཙན་བྱོལ་གཞུང་གི་སྲིད་བྱུས་ལམ་སྟོན་གྱི་འོག་ལ་བཙན་བྱོལ་བོད་མི་གི་བདེ་དོན་དང་། དེ་ནས་འཚོ་བའི་རྟེན་གཞི་ཡར་རྒྱས་རྒྱུན་གནས་ཐུབ་ཡག་དང་། ག་རེ་ལབ་དགོས་རེད། ད་དེ་འདྲ་གི་ཁྱབ་ཁོངས་ལ་ད་ལྟའི་ཆ་ལ་གཞིས་ཆགས་ཁག་གང་ལྟར་56་ཅིག་ལ་གཟིགས་རྟོག་གནང་གི་ཡོད་རེད་བ། ད་བོད་གཞུང་གིས། ད་དེའི་ལས་འཆར་གྱི་ཁོངས་ལ་དཔེར་ན་རོགས་རམ་བྱེད་ཡག་གི་ནང་ལོགས་ལ་སོ་ནམ་འདེབས་ལས། མཉམ་འབྲེལ་སྲ་བརྟན། དེ་ནས་ས་གནས་ཀྱི་རང་སྐྱོང་གི་ནུས་པ་གོང་འཕེལ་གཏོང་ཡག་བོད་མི་ན་གཞོན་དེ་ཚོ་ལ་ལས་ཀ་གི་གོ་སྐབས་བསྐྲུན་ཡག་ཨ་ནི་གཞིས་ཆགས་ནང་ལོགས་ལ་སྤྱི་ཚོགས་དང་དཔལ་འབྱོར་འཛུགས་སྐྲུན། ཉམ་ཐག་དང་ཨ་ནི་དགེ་སྐྱོང་ལ་རོགས་སྐྱོར་གྱི་ལས་གཞི་དེ་ཚོ་གི་རོགས་སྐྱོར་གྱི་ལས་གཞི་དེ་སྲིད་ཇུས་ཡོད་པ་ནང་བཞིན་ལ་དེ་ཚོ་ལ་གང་ལྟར་དངུལ་ལོགས་སུ་ཟུར་བཅད་བྱས་ནས་འགྲོ་གྲོན་བཏང་བསྡད་ཀྱི་ཡོད་རེད། དུས་རྒྱུན་དུ། དེ་ཚོ་ཡང་ང་ཚོས་ཤེས་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད་དྲན་འདུག་ད་ལྟ་རྒྱ་ནག་གི་ན་ཚ་ན་བཞིན་པའི་སྐབས་ལ་ཡིན་པ་ཡིན་ན་ལས་ངས་གོང་ལ་ལབ་ནང་བཞིན་དམིགས་བསལ་གྱི་གང་ལྟར་རྒས་གསོ་ཁང་དེ་ཚོ་ལ་ལུས་ཟུངས་གསོ་ཡག་གི་དམིགས་བསལ་གྱི་ཅིག་བཟའ་བཅའ་གི་རིགས་ཡིན་པ་ཡིན་ན་རེད། ད་གཞིས་ཆགས་ཁག་ལ་ཅིག་ཛ་དྲག་གི་གང་ལྟར་རོགས་དངུལ་ཧིན་སྒོར་5000་དང་ད་དེ་འདྲ་གནང་སོང་བ། ད་ནང་བཞིན་ཉམ་ཐག་ལ་དམིགས་བསལ་གྱི་ངལ་སེལ་གྱི་རོགས་དངུལ། དེ་ནས་ནད་འབུ་གཙང་སེལ། ད་ནང་བཞིན་ཅིག་ས་གནས་ལ་ཟུར་བཀག་གི་མཐུན་རྐྱེན། སྡོད་གནས། ལྷག་པར་དུ་དངོས་གནས་ཀྱི་ཅིག་ག་རེ་ལབ་དགོས་རེད། བསྔགས་བརྗོད་ཞུ་ཡ་ཅིག་ལ་རྒྱ་ནད་ཀྱི་ན་ཚ་འདིའི་སྐབས་སུ་གཏན་འཇགས་སློབ་གྲྭ་དང་མཐོ་རིམ་སློབ་གྲྭ་དེ་ཚོ་ནས་སོ་སོའི་བསྡད་ས་དང་སོ་སོའི་ཁྱིམ་ཚང་ལ་ལོག་མི་ཐུབ་བསྡད་མཁན་གྱི་བོད་པའི་སློབ་ཕྲུག་དེ་ཚོ་ལ་གཞུང་གི་འགྲིམ་འགྲུལ་གྱི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཡ་རེད། ད་དེ་ཚོ་དངོས་གནས་ཡག་པོ་གནང་སོང་དྲན་གྱི་ཡོད། ང་རང་འདྲ་བ་བྱས་ན། མདོར་བསྡུས་ན་བོད་གཞུང་གི་བཙན་བྱོལ་བོད་མི་གི་ཉམ་ཐག་གི་ཆེད་དུ་ལོ་རེ་རེ་ལ་ད་རྒྱ་གར་གྱི་སྒོར་མོ་བྱེ་བ་15་རེ་ནར་བཏང་གནང་གི་འདུག་གཞུང་གིས་ལོ་རེ་བསྟར་ཆགས་ལ། ད་དེའི་ནང་ལོགས་ལ་དཔེར་ན་ཆ་བཞག་ན། རང་གཞུང་ནང་སྲིད་ལྷན་ཁང་ཁོ་རང་གི་ཁྱབ་ཁོངས་ལ་ཉམ་ཐག་ཁོ་རང་ད་ལྟའི་ཆ་ལ་ཐོ་གཞུང་ནང་ཡོད་པ་དེ་ལ་མི་1400། དེ་ཚོ་ལ་ལོ་རེ་རེ་གི་ནང་ལོགས་ལ་གང་ལྟར་རྒྱ་གར་སྒོར་མོ་འབུམ་979་འཚོ་གནས་ཀྱི་ཆེད་དུ་འབུལ་གྱི་ཡོད་ཟེར་གཞུང་གི་ཁ་ཚོན་གསལ་པོ་གསུངས་སོང་། དེ་ག་ནང་བཞིན་ཤེས་རིག་གི་སློབ་ཡོན་འབུལ་ས་གི་ཉམ་ཐག་འདྲ་བོ་ཆ་བཞག་པ་ཡིན་ན་ལས་ཉམ་ཐག་སློབ་ཡོན་འབུལ་ས་1152་ལ་ཨ་ནི་ལོ་རེ་རེའི་ནང་ལ་རྒྱ་གར་སྒོར་མོ་འབུམ་500་གི་འགྲོ་སོང་བཏང་གི་ཡོད་པ། འཕྲོད་བསྟེན་གྱི་ཐོག་ནས་བསམ་བློ་བཏང་ན་ཉམ་ཐག་ནད་མནར་དེ་ཚོ་ལ་ལོ་རེའི་ནང་ལོགས་ལ་གང་ལྟར་འབུམ་62་བཏང་གི་ཡོད་པ། ད་མདོར་བསྡུས་ན་བོད་གཞུང་གིས་བོད་མིའི་སྒྲིག་འཛུགས་ཀྱི་ཉམ་ཐག་གི་ལས་གཞི་གཅིག་པུ་གི་ཆེད་དུ་ལོ་རེ་རེའི་ནང་ལོགས་ལ་རྒྱ་གར་གྱི་སྒོར་མོ་བྱེ་བ་15་ནར་གཏོང་གནང་གི་འདུག་པ། དེ་ཚོའི་གྲས་དེ་བསམ་བློ་གཏོང་བ་ཡིན་ན། ང་ཚོ་གི་དེ་ཚོའི་གྲས་དེ་གསལ་པོ་བཟོ་ཐུབ་པ་ཡིན་ན། ཨ་ནི་ང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཉམ་ཐག་ཁ་ཤས་ཡོད་པ་ལ་དེ་ངོ་ཚ་དགོས་རྩ་བ་ཉིད་ནས་ཡོད་མ་རེད། གཞུང་ངོ་ཚ་དགོས་ཡོད་མ་རེད། དབུ་ཁྲིད་ངོ་ཚ་དགོས་ཡོད་མ་རེད་དྲན་གྱི་འདུག་རྒྱ་མིའི་མདུན་ལ་ང་ཚོ་སྤོབས་པ་བྱེད་ཆོག་ཡོད་རེད། རྒྱ་མིའི་བྱེད་སྟངས་ལས་སྟངས་ལ་བལྟས་པ་ཡིན་ན། ཡིན་ན་ལས་ད་དུང་ཡར་རྒྱས་གཏོང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། དངོས་གནས་ཁ་ཤས་ཉམ་ཐག་མིན་པ་ཉམ་ཐག་ནང་ལ་ཚུད་བསྡད་པ། ཁ་ཤས་ཉམ་ཐག་ཡིན་པ་ཡང་ཉམ་ཐག་ནང་ལ་མ་ཚུད་པའི་བསྡད་ཕྱོགས་ཀྱི་གནས་ཚུལ་དེ་ད། ས་གནས་གྲོས་ཚོགས་ཚོགས་དུས་ཡང་དེ་སྐད་ཆ་དེ་ཡོང་གི་ཡོད་རེད། ད་སྤྱི་འཐུས་ལྷན་ཚོགས་ཚོགས་དུས་ཡང་དེ་སྐད་ཆ་དེ་ཡོང་གི་ཡོད་རེད། དེ་ཚོའི་གྲས་དེ་ད་དུང་ཡང་ཚགས་ཚུད་རུ་གཏོང་ཡ་ཡར་རྒྱས་གཏོང་ཡ་དེ་གལ་ཆེན་པོ་ཞེ་པོ་རེད། གལ་ཆེ་ཤོས་དེ་ས་གནས་ས་ཐོག་གི་ས་གནས་གྲོས་ཚོགས་དང་ཚོགས་པ་སྒྲིག་འཛུགས་ཁག་གིས་དུས་རྒྱུན་དུ་སོ་སོའི་ཉེ་འཁོར་ལ་གང་ལྟར་དབྱེ་བ་མེད་པའི་ཐོག་ནས་ལུང་ཚན་དང་ཨ་ནི་སྒེར་དགའ་མི་སྡུག་གི་དབྱེ་བ་མེད་པའི་ཐོག་ནས་དཀའ་ངལ་ཡོད་པ་དེ་ཡར་ས་གནས་ཀྱི་དཀའ་ངལ་དེ་ཡར་དབུས་ལ་ཞུ་ཐུབ་དགོས་ཡ། དབུས་ཀྱི་དེ་ཚོ་དུས་ཐོག་ལ་ཞིབ་འཇུག་བྱེད་ཀྱི་ནས་རོགས་རམ་གནང་བྱས་ནས་དངོས་གནས་ཀྱི་ད་དུང་ཡང་ཉམ་ཐག་གི་རོགས་དངུལ་དེ་ཚོ་ཡར་སྤར་ཡ་དང་། ད་གཞུང་ལ་ད་ལྟ་རོགས་དངུལ་མང་པོ་རག་བསྡད་ཀྱི་རེད། དེ་ཚོ་ཡར་སྤར་དགོས་རེད་དྲན་འདུག་དངོས་གནས་སྔོན་མ་གི་ག་རེ་ལབ་དགོས་རེད། ཁོ་སྨོན་ལམ་བཅས་ཀྱི་ད་ལྟ་དཀའ་ངལ་སེལ་ཡག་ལ་འདང་ངེས་ཆགས་ཀྱི་མེད་དུས་དེ་ཚོའི་གྲས་དེ་རོགས་དངུལ་རག་གི་ཡོད་པ་ཡིན་ན་ཡར་སྤར་དགོས་ཡ་དང་ད་དུང་ཡང་ཚགས་ཚུད་རུ་གཏོང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། སོ་སོའི་ངོས་ནས་འབོད་སྐུལ་ཞུ་གི་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་ཉམ་ཐག་ཞིབ་འཇུག་དེ་ཚད་ལྡན་མ་བྱུང་དུས་ད་ཁ་ཤས་ཀྱིས་ག་རེ་ལབ་དགོས་རེད། བསྡད་ས་གི་ཁང་པ་གི་གནས་སྟངས་ཡིན་ན་རེད། ད་སྨན་གྱི་མཐུན་རྐྱེན་གྱི་ངོས་ནས་ཡིན་ན་རེད། དེ་ནི་རོགས་རམ་མ་རག་པ་དེ་འདྲའི་ལྷག་བསྡད་པ་དེ་ལུས་བསྡད་པ་ཡོང་གི་ཡོད་རེད། ཨ་ནི་དཔལ་འབྱོར་དཀའ་ངལ་འཕྲད་བྱས་ནས་བུ་ཕྲུག་སློབ་སྦྱོང་མཇུག་སྐྱོང་མ་ཐུབ་པ་བྱས་བྱས་ནས་གང་ལྟར་སློབ་གྲྭ་བཞག་བྱས་ནས་ནང་མི་གི་འཚོ་བ་ལྟ་རྟོག་གི་ཆེད་དུ་ཨ་ནི་འཚོ་བ་གི་རྗེས་ལ་འགྲོ་དགོས་པ་གི་གནས་སྟངས་ཡོང་གི་ཡོད་རེད། ཁོ་དེ་ཚོ་དངོས་ཡོད་གནས་ཚུལ་རེད། དེ་ཚོའི་གྲས་དེ་ང་ཚོ་ཚང་མ་གཞུང་གཅིག་པུའི་དབུ་ཁྲིད་གཅིག་པུའི་འཐུས་ཤོར་མ་རེད། ང་ཚོ་ཚང་མ་གི་འཐུས་ཤོར་རེད། ས་གནས་ས་ཐོག་ལ་དེ་འདྲ་གི་དཀའ་ངལ་ཡོད་པ་ཡིན་ན་ཁྱིམ་ཚང་དེ་ཚོའི་གྲས་དེ་ས་གནས་ས་ཐོག་གི་གྲོང་པ་ཁྱིམ་མཚེས་ནས་ས་གནས་གྲོས་ཚོགས་ནས་ས་གནས་འགོ་འཛིན་ནས་སྤྱི་མི་རྒྱ་དཔོན་ནས་ཡར་དབུས་བར་དུ་སླེབས་དགོས་ཡ་གི་དཀའ་ངལ་དེ་ཡར་སླེབས་བྱས་ནས་དཀའ་ངལ་དེ་སོང་དགོས་ཡ། བུ་ཕྲུག་སློབ་གྲྭ་བཞག་མ་དགོས་པ་ཅིག་ཡོང་ཡ་དང་། འོ་ད་དེ་འདྲ་གི་ཐོག་ལ་ང་ཚོས་ད་དུང་ཡང་ཚགས་ཚུད་རུ་གཏོང་ཡ་གི་གནས་སྟངས་དེ་འདྲ་ཡོད་རེད་དྲན་གྱི་འདུག་Alexa, stop. དེ་གཅིག་རེད། ད་ང་ཚོ་གི་དངོས་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་ད་དེ་འདྲ་གི་ཅིག་སློབ་ཡོན་སྤྲད་མ་ཐུབ་པའི་རེད་དང་སྨན་ཡོན་སྤྲད་མ་ཐུབ་པའི་རེད་དང་སྡོད་ས་གི་དཀའ་ངལ་ཡོད་རྒྱུ་དེ་ཚོས་ད་འཚོ་བ་ཞན་པའི་མཐའ་ལ་ལྷུང་བསྡད་རྒྱུ། དེ་ཚོའི་གྲས་དེ་ལ་ང་ཚོ་གི་དངོས་གནས་ཀྱི་རོགས་རམ་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རེད། རོགས་རམ་གནང་མཁན་དེ་བོད་གཞུང་གཅིག་པུ་མ་ཡིན་པ། བོད་པའི་སྤྱི་ཚོགས་ནང་ལོགས་ལ་ད་འབྱོར་པ་ཆེ་ཤོས་དེ་ང་ཚོ་གི་བླ་བྲང་ཆེ་ཁག་རེད། བླ་བྲང་ཆེ་ཁག་མང་པོ་ཞིག་ཡོད་རེད། གཅིག་གཉིས་མ་རེད། ཨ་ནི་བླ་བྲང་ཆེ་ཁག་དེ་ཚོ་ད་བླ་བྲང་ཁ་ཤས་ལ་དངོས་གནས་ཀྱི་དངུལ་ཧ་ཅང་གི་འབོར་ཆེ་དྲགས་ནས་དངུལ་ཁང་ནང་ལ་སྐྱོར་ས་མ་རག་པའི་བཀའ་མོལ་ཡང་བར་སྐབས་ཅིག་ལ་གོ་ཡོད་རེད་ང་ཚོ། དེ་ཡང་བླ་ཆེན་གཅིག་དང་གཉིས་མ་རེད། ད་བླ་ཆེན་མང་པོ་ལ་དེ་འདྲ་དངུལ་འབོར་ཆེན་པོ་ཡོད་པའི་གནས་སྟངས་ཡོད་རེད། དེ་ག་ནང་བཞིན་ལོ་རེ་རེའི་ཁྲིམས་མཐུན་གྱི་ཕར་འགྲོ་སོང་ག་རེ་བཏང་དགོས་ཀྱི་ཡོད་པ་དེ་བཏང་མ་ཐུབ་ཡག་གི་གནས་སྟངས་ཡོད་པ་དེ་ང་ཚོས་ཧ་གོ་དགོས་རེད། ད་བླ་བྲང་ཆེ་ཡག་དེ་ཚོ། དེ་འདྲ་ཡིན་དུས་དེ་བླ་བྲང་གཅིག་དང་གཉིས་སྐད་ཆ་མ་རེད། བླ་བྲང་མང་པོ་ལ་དེ་འདྲ་གི་དངུལ་འབོར་ཆེན་པོ་ཡོད་མཁན་ཡོད་རེད། དེ་ཚོའི་གྲས་དེ་གི་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཀྱི་མར་སློབ་ཡོན་སྤྲད་མ་ཐུབ་བསྡད་རྒྱུ་གི་རེད། ཨ་ནི་བསྡད་ས་གི་ཁང་པ་དཀའ་ངལ་ཡོད་བསྡད་རྒྱུ་གི་རེད། སྨན་གྱི་སྨན་ཡོན་སྤྲད་མ་ཐུབ་པ་རེད། དེ་ཚོ་ལ་ཨ་ནི་བླ་བྲང་རོགས་རམ་གནང་བསྡད་མཁན་དེ་ཚོ་གནང་བ་རེད། མ་གནང་བསྡད་མཁན་དེ་ཚོ་གིས་དེ་འདྲ་གི་རོགས་རམ་གནང་ཐུབ་པ་ཡིན་ན་དངོས་གནས་ཀྱི་ཁ་ཡོད་ལག་ཡོད་ཆགས་ཀྱི་རེད་དྲན་འདུག་དེ་ནས་ང་ཚོ་གི་རོགས་རམ་དཔལ་འབྱོར་ད་བླ་བྲང་ཆེ་ཁག་ཡར་སྤུས་པའི་གི་ད་བོད་པ་ནང་ལོགས་ལ་ཚོང་པ་ཆེ་ཁག་གང་ལ་གང་འཚམ་ཡོད་རེད། དངོས་གནས་བཙན་བྱོལ་སྤྱི་ཚོགས་ནང་ལ་ཚོང་པ་ཆེ་ཁག་ཁག་ཅིག་གིས་དངོས་གནས་རོགས་རམ་གནང་གི་ཡོད་རེད། བོད་གཞུང་ལ་སློབ་ཡོན་གྱིས་མཚོན་པའི། དེ་ནས་མ་གནང་བསྡད་རྒྱུ་དེ་ཚོ་གི་ཐོག་ལ་ཅིག་རོགས་རམ་གནང་ཐུབ་པ་ཡིན་ན་དངོས་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་ད་སྤྱི་ཚོགས་ལ་ད་དགོས་མཁོ་ཕན་ཐོགས་ཨ་ནི་མི་ཚེ་གི་རིན་ཐང་ཚང་མ་ཡོང་གི་རེད་དྲན་འདུག་དེ་ངས་ད་སུ་ད་བོད་པ་སྦྱིན་པའི་ཆེད་དུ་འབོད་སྐུལ་ཞུ་གི་ཡོད་མ་གཏོགས་དེ་ངས་སློབ་གསོ་རྩ་བ་ཉིད་ནས་ཞུ་གི་མེད། ང་ཚོ་གི་དུས་རྒྱུན་དུ་ག་རེ་བཤད་གི་ཡོད་ཟེར་ན་ཇུའུ་ཤི་མི་རིགས་ལ་དཔེ་ལྟ་དགོས་རེད་ཟེར་ང་ཚོ་བཤད་གི་ཡོད་རེད། ཇུའུ་ཤི་མི་རིགས་དེ་རླབས་ཆེན་ཡིན་པ་བཤད་གི་ཡོད་རེད། ད་ཇུའུ་ཤི་མི་རིགས་ལ་དེ་ལ་དཔེ་ལྟ་བ་ཡིན་ན་ཁོང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཁོ་རང་ཚོ་གི་འབྱོར་ལྡན་རྒྱུ་ཆས་དེ་ཚོ་གི་རྒྱུ་ཡི་ཆ་ཤས་མང་པོ་ཞེ་པོ་ཅིག་སོ་སོ་གི་སྤྱི་ཚོགས་དང་མི་རིགས་ཀྱི་འཚོ་བ་དང་སློབ་སྦྱོང་དང་ཚོང་ལས་ཡར་རྒྱས་གཏོང་ཡག་གི་ཆེད་དུ་རོགས་རམ་བྱེད་ཀྱི་ཡོད་རེད། དེ་བྱེད་དུས་བོད་པ་གི་ཇུའུ་ཤི་ལབ་དགོས་ན་འདྲ། བོད་པ་གི་འབྱོར་ལྡན་དེ་ཚོ་གི་དེ་འདྲའི་རོགས་རམ་མ་གནང་བསྡད་རྒྱུ་དེ་ཚོ་གི་དངོས་གནས་དེ་འདྲའི་གི་རོགས་རམ་གནང་རོགས་གྱིས། ང་རང་འདྲ་བོ་ཅིག་ནི་རེ་སྐུལ་ཞུ་གི་ཡོད། དེ་ནས་ད་བོད་པ་གི་མི་སྒེར་དང་ཚོགས་སྡེ་དེ་ཚོ་གི་ལྷག་བསམ་རྣམ་དག་གི་དངོས་གནས་ཀྱི་ཉམ་ཐག་གི་རིགས་ལ་སོ་སོའི་ཐད་ཀར་རོགས་རམ་བྱེད་པ། རོགས་རམ་བཙལ་བ། དེ་ཚོའི་གྲས་དེ་ལས་ཀའི་ངོ་བོའི་ཆ་ནས་དངོས་གནས་ཀྱི་ང་འདྲ་བོ་ཅིག་ན་དགོས་ཡ་ཅིག་དང་ཕན་ཐོགས་ཡོད་རྒྱུ་ཅིག་ངོས་འཛིན་བྱེད་ཀྱི་ཡོད། དེ་འདྲ་བྱེད་དུས་དེ་ཚོ་ང་ཚོ་གི་བཀག་ན་འགྲིག་གི་མ་རེད་དྲན་འདུག་དངོས་གནས་ཀྱི་ཡིན་ན་ལམ་སྟོན་གསལ་པོ་ཅིག་དགོས་ཀྱི་རེད་དྲན་འདུག་དེ་ཚོ་ལ་བོད་གཞུང་གི་དཔེར་ན་ད་ལྟ་བརྙན་གྱི་ལམ་ནས་རོགས་རམ་བཙལ་བསྡད་མཁན་དེ་ཚོ་ལ་བོད་གཞུང་གི་གཅིག་གྱུར་གྱི་རྩ་འཛིན་ལམ་སྟོན་གྱི་ཚད་ལྡན་གྱི་བཟོ་ཐུབ་པ་ཡིན་ན། ཨ་ནི་དེ་གི་ཕན་ཐོགས་རྒྱ་ཆེན་པོ་ཡོང་གི་རེད་དྲན་འདུག་དཔེར་ན་ད་བཀོད་ཁྱབ་དེའི་ནང་ལ་ཉམ་ཐག་གི་ཁོངས་ནས་རང་བཞིན་གྱིས་བུད་པ་ལ་ངོས་འཛིན་བྱེད་ཀྱི་ཡིན་གསུང་ཡ་བྱོས་ར་བ། དེ་འདྲ་གི་རོགས་རམ་རག་བསྡད་ཀྱི་འདུག་ཟེར། དེ་ང་འདྲ་བོ་ཅིག་ནི་རྩ་བ་ཉིད་ནས་བློ་བདེ་བོ་བྱུང་མ་སོང་། དངོས་གནས་ཀྱི་དཔེར་ན་ཆ་བཞག་ན་མི་གཅིག་ད་གཟུགས་པོ་བེད་དེ་ནད་གཅོང་ཆགས་ནས་ད་མི་ཚེ་དེ་ཁོ་རང་ལས་ཀ་བྱེད་མ་ཐུབ་པ་ཆགས་བསྡད་ཡོད་ན། ད་དེ་ལ་བོད་གཞུང་གིས་མུ་མཐུད་ནས་འཕྲོད་བསྟེན་གྱི་རོགས་དངུལ་ཅིག་གནང་དགོས་རེད། ཚོར་སྣང་ཅིག་གནང་དགོས་རེད། དེ་གི་ཕན་ཆེན་པོ་ཞེ་པོ་ཐོགས་དགོས་རེད། ད་དེ་རིང་དཔེར་ན་ཆ་བཞག་ན་ཡུ་ཊུབ་དང་དེ་ཚོ་ནས་མི་དེ་ལ་སྒོར་མོ་འབུམ་10་15་ཅིག་ཚོར་སྣང་བཙལ་ཐུབ་པ་ཡིན་ན་ལ་སྒོར་མོ་འབུམ་10་15་དེ་ལོ་ཁ་ཤས་ནང་རྫོགས་འགྲོ་གི་རེད། དེ་རྫོགས་ཚར་དུས་ཨ་ནི་བོད་གཞུང་གི་རོགས་རམ་དེ་མེད་པ་ཡིན་ན་ད་དེའི་རྗེས་ལ་མི་དེ་གང་ལྟར་མི་ཚེ་སྐྱེལ་མ་ཐུབ་པ་ཆགས་རེད་བ། དེ་བྱེད་དུས་དེ་ཚོའི་གྲས་དེ་ལ་དེ་འདྲ་ཁོ་རོགས་རམ་རག་པ་ཙམ་གྱིས་དེ་ནི་བུད་པ་ཡིན་ཏེ་གསུང་ཡ་དེ་ངས་ཕྱིར་འཐེན་གནང་དགོས་རེད་དྲན་འདུག་དེ་ང་འདྲ་བོ་ནི་དེ་བློ་ཕམ་ཤོས་འདྲ་བོ་དེ་བྱུང་སོང་། རོགས་དངུལ་བསྡུ་རུབ་བྱས་པ་ཙམ་གྱིས་ཁོ་ཉམ་ཐག་གི་ཁོངས་ནས་ཕྱིར་འབུད་མ་གནང་བ་བྱས་བྱས་ནས། ལག་ལེན་བསྟར་ཕྱོགས་དེ་དཀའ་ངལ་ལས་གྲོལ་ཡག་གི་དངུལ་འབོར་གྱི་ཚད་གཞི་ཅིག་བཟོ་དགོས་རེད་དྲན་འདུག་ད་དཔེར་ན་ཆ་བཞག་ན་ཉམ་ཐག་དེ་འདྲའི་ནད་གཅོང་ཅིག་ཡོད་པ་ཡིན་ན་དེ་གི་དངོས་གནས་མི་ཚེ་གི་ད་དཀའ་ངལ་དེ་ཆ་ཚང་སེལ་ཡག་ལ་དཔེར་ན་དངུལ་གྱི་དངུལ་ཁང་ནང་ཕར་བཞག་ཡོད་ན་ད་སྐྱེད་ཀ་དང་མཉམ་དུ་གང་ལྟར་དངུལ་སྒོར་མོ་འབུམ་ག་ཚོད་དགོས་ས་རེད། དངུལ་སྒོར་མོ་འབུམ་དེ་འདྲ་ཅིག་གིས་ཁོ་རང་ད་འཚོ་བ་དང་སྨན་བཅོས་དང་ཚང་མ་ཁུངས་སྐྱེལ་ཐུབ་ཀྱི་ཡོད་ན་ཨ་ནི་ རོགས་དངུལ་དེ་ག་ཚོད་བསྡུ་རུབ་བྱེད་རྒྱུ་དེ་ཨ་ནི་ཉམ་ཐག་གི་ཁོངས་ནས་བུད་པ་ཡིན་ལབ་བྱས་ནས། ད་རོགས་དངུལ་དེ་ལ་ཚད་གཞི་ཅིག་བཟོ་ཐུབ་པ་ཡིན་ན། ཨ་ནི་ངས་དེ་ཚོ་ཚང་མ་ལ་བརྡབ་གསིག་མ་འགྲོ་བ་ཅིག་དང་སྤྱི་སྒེར་ཚང་མ་ལ་ཕན་ཐོགས་ཡོང་ས་རེད་བསམ། ད་དེ་ང་རང་དེ་ལྐུགས་པ་གི་བསམ་ཚུལ་ཡིན། དེ་མ་གཏོགས་དེ་རིང་གནས་སྐབས་ཚོགས་ནང་དུ་མི་མང་པོ་ཅིག་མཉམ་རུབ་བྱེད་བྱས་ནས་གང་ལྟར་གནས་སྐབས་ཀྱི་དཀའ་ངལ་སེལ་བ་ལས་ཕུགས་ཀྱི་དཀའ་ངལ་སེལ་ཐུབ་ཀྱི་མ་རེད། བོད་གཞུང་གི་རོགས་རམ་དེ་མེད་པ་ཆགས་པ་ཡིན་ན་ནི་དེ་དོ་བདག་དེ་ལ་ཕན་དང་གནོད་གཉིས་ཀྱི་ནང་ནས་གནོད་ཆེ་ཆགས་ཡོད་རེད། དེ་འདྲ་བྱེད་དུས་རོགས་རམ་གྱི་ལས་འགུལ་སྤེལ་མཁན་ཚོ་གིས་ངེས་པར་དེའི་ཐད་ལ་བསམ་བློ་གཏོང་དགོས་ཡ་གལ་ཆེན་པོ་ཞིག་རེད། དེ་འདྲ་ཡིན་དུས་བོད་གཞུང་གི་རོགས་རམ་དེ་ཉམ་ཐག་ལས་གྲོལ་བ་ཡིན་ལབ་ཡ་དེ་ལ་ཚད་གཞི་ཅིག་བཟོ། འབུམ་20 30་ག་རེ་བཟོ་ཡོད་ན། དེའི་ཚད་གཞི་དེ་འདྲ་ཅིག་ཨ་ནི་བསྡུ་སློང་བྱེད་ཐུབ་པ་ཡིན་ན། ཨ་ནི་དོ་བདག་དེ་ཉམ་ཐག་གི་ཁོངས་ནས་བུད་པ་ཡིན་ལབ་བྱས་ནས། ཚད་གཞི་ཅིག་བཟོ། ཨ་ནི་ཚད་གཞི་དེ་ལས་ཉུང་བ་བསྡུ་སློང་བྱས་པ་ནི་སྒེར་གྱི་བྱ་བ་དེ་ཐོག་ལ་གཞུང་གི་རོགས་རམ་དེ་མུ་མཐུད་ཡོང་ཡག་གི་དེ་འདྲའི་གི་སྲིད་ཇུས་ཅིག་དང་། ཨ་ནི་ལམ་སྟོན་ཅིག་དང་གཏན་འབེབས་ཅིག་གནང་རོགས་གྱིས། ད་དེ་ང་རང་བོད་པ་ཡིན་པའི་ཆ་ནས་སྤྱི་སྒེར་ཚང་མ་ལ་དེ་ཕན་ཐོགས་ཡོང་ས་རེད་བསམ་བྱས་ནས་འབོད་སྐུལ་རང་ཞུས་པ་ཡིན། དེ་བྱེད་དུས་མདོར་བསྡུས་ན་ངས་དེ་རིང་ག་རེ་ཞུ་དགོས་ལབ་ན། ད་ལྟ་བར་དུ་བོད་གཞུང་གི་ཉམ་ཐག་དང་སོ་སོའི་ཁྱབ་ཁོངས་ལ་ཅིག་འཚོ་བ་དང་སློབ་སྦྱོང་སློབ་ཡོན་དང་དེ་སོགས་ཀྱི་ཐོག་ལ་རོགས་རམ་གནང་བ་དེ་ང་རང་འདྲ་བོ་བྱས་ན་དངོས་གནས་ཀྱི་སྤོབས་པ་བྱེད་ཀྱི་ཡོད། གང་ཡོང་ཅི་ཡོང་ཅིག་གནང་གི་ཡོད་པ་སོ་སོས་མཐོང་གི་ཡོད། ངོས་འཛིན་བྱེད་ཀྱི་ཡོད། ད་དུང་ཡིན་ན་ཡར་རྒྱས་གཏོང་རོགས་གྱིས། དེ་ཚོ་ལ་ཅིག་བརྙན་དེ་ཚོ་ཁྱབ་བསྒྲགས་བྱས་པ་ན་གཞུང་དང་དབུ་ཁྲིད་ངོ་ཚ་དགོས་ཀྱི་གནད་དོན་རྩ་བ་ཉིད་ནས་ཡོད་མ་རེད་དྲན་འདུག་དེ་བྱེད་དུས་གཞུང་གི་སྲིད་ཇུས་དང་ཚོར་སྣང་དང་། ཨ་ནི་ཅིག་ཉམ་ཐག་ལ་རོགས་རམ་བྱེད་རྒྱུ་དེ་ཚོ་ལ་ཡིད་ཆེས་དང་། ཨ་ནི་རྒྱབ་སྐྱོར་དང་། ཨ་ནི་གུས་བཀུར་ཆ་ཚང་ཡོད། ཡིན་ན་གཞུང་གི་དབུ་མའི་ལམ་གྱི་སྲིད་ཇུས་ལ་རྒྱབ་སྐྱོར་མེད། ཨ་ནི་ག་རེ་ལབ་དགོས་རེད། དེ་སོགས་ཀྱི་ཐོག་ལ་ལྷག་པར་དུ་ཉེ་བའི་ཆར་ལ་སྲིད་སྐྱོང་གིས། དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་མོལ་གནང་བ་དེ་ཚོའི་ཐོག་ལ་མོས་མཐུན་མེད། དེ་བྱེད་དུས་ཙམ་པ་ལ་དེ་ཚོའི་ཐོག་ལ་མུ་མཐུད་ནས་ང་རང་གི་དངོས་གནས་སྐྱོན་མཐོང་བ་ལ་སྐྱོན་བཤད་ཀྱི་ཡིན། དེ་གང་ཟག་སྒེར་སྲིད་སྐྱོང་སྐུ་སྒེར་ལ་ཞུ་གི་མེད། གཞུང་གི་སྲིད་ཇུས་བཅས་ཀྱི་ཆ་ནས་ཞུ་གི་ཡོད། རྡོག་རྡོག་དེ་ངས་ག་རེ་ཞུ་གི་ཡོད་ལབ་ན། གཞུང་གིས་སོ་སོ་གིས་ཡག་པོ་གནང་བ་མཐོང་ན་ཡག་པོ་ཞུ་ཐུབ་ཡ། སྡུག་ཅག་གནང་བ་མཐོང་ན་སྡུག་ཅག་ཞུ་ཐུབ་ཡ། ཡག་སྡུག་གཉིས་ཀ་ཞུ་ཐུབ་ཡ་ཅིག་གི་ཁོར་ཡུག་ཅིག་དང་གོམས་གཤིས་ཅིག་འཇགས་པ་ཡིན་ན། ང་ཚོ་རྡོག་རྩ་གཅིག་སྒྲིལ་ཡོང་གི་རེད། ཕྱི་གསལ་ནང་གསལ་ཡོང་གི་རེད། དམངས་གཙོ་ཡོང་གི་རེད། ཡར་རྒྱས་ཡོང་གི་རེད། དེ་འདྲ་ཡིན་དུས་ཙམ་པ་ལ་སོ་སོ་ཡིན་པ་ཡིན་ན་དེ་འདྲ་གི་ཐོག་ལ་འབད་བརྩོན་བྱེད་ཡ་ཡིན། མི་མང་ཡིན་ན་ལས་དེ་འདྲ་གི་དགོངས་པ་བཞེས་རོགས་གྱིས། ང་ཚོ་གི་རྒྱབ་སྐྱོར་ལབ་དུས་མི་སྒེར་གཅིག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ན་འདྲ། གཞུང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ན། ཕལ་ཏེ་སྡིག་པ་མིག་བཙུམ་བྱས་ནས་ཡག་སྡུག་ག་རེ་བྱས་ན་དེ་ལ་རྒྱབ་སྐྱོར་ཡོད་མ་ལབ་པ་བྱེད། ད་མ་དགའ་དེ་ཉིད་དེ་སོགས་ཀྱི་ཡང་ལས་ཀ་ཡག་བྱེད་རྒྱུ་ལ་ཡང་མ་དགའ་བ་བྱེད། མིག་བཙུམ་བྱས་ནས་མ་དགའ་བ་བྱེད་བྱས་ནས་ག་དུས་ཡིན་ན་སྐྱོན་བརྗོད་བྱེད་བསྡད་དེ་མ་གནང་བ་བྱེད་བྱས་ནས། ང་ཚོ་ཡག་སྡུག་ཚང་མ་གི་ཐོག་ནས་ཡག་གི་ཕྱོགས་ནས་གླེང་ཐུབ་པ། སྡུག་གི་ཕྱོགས་ནས་གླེང་ཐུབ་པ་ཅིག་གནང་རོགས་གྱིས་ཞུ་གི་ཡོད། ཐུགས་རྗེ་ཆེ།